ཨོ་ད་ལྷན་རྒྱས་ཚང་མ་ལོ་ལ་ཡ། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཚོ་དེ་ནི་མ་སྟོང་པ་ཉིད་ཟེར་བརྗོད་ར་ནང་པའི་གི་གཞུང་ནས། འདི་ག་འདྲས་བྱས་ནས་ཉམས་ལེན་བྱེད་དགོས་རེད། ག་འདྲས་བྱས་ནས་སྒོམ་དགོས་རེད་ཟེར། སྟོང་པ་ཉིད་ཀྱི་སྐོར་ལ་ཡ་འགྲེལ་བཤད་འདྲ་བོ་ཅིག་ཞུ་ཡ་ཡིན། ཨ་ནི་ད་འདི་ཡོང་སྟངས་འདྲ་བོ་དེ་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་ད་ལྟ་དེ་ད་སྤྱིར་བཏང་ནི་ད་དེ་སྔོན་ནས་མི་ཁ་ཤས་ཅིག་གིས་ང་ལ་ཞུ་མཁན་བྱུང་། ད་བར་ལམ་ཅིག་ལ་པཱ་ལགས་ཅིག་གིས་ང་ལ་ཡ་ད་རེ་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་སོང་། ཨ་ནི་བྱས་ཙང་པཱ་ལགས་འདི་གསུང་ཡ་བྱས་ན་ཁོ་རང་ད་སྐུ་མདུན་ག་དུས་ཡིན་ན་ཡང་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཨ་ནི་ཉམས་ལེན་བྱེད་དགོས་རེད་གསུང་གི་འདུག་ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ཁྱོན་ནས་བསམ་བློ་བཏང་ཤེས་ཀྱི་མི་འདུག་ཨ་ནི་སྒོམ་རྒྱག་ཤེས་ཀྱི་མི་འདུག་ག་འདྲས་བྱེད་དགོས་ཁྱོན་ནས་ཡག་པོ་བྱེད་ཤེས་ཀྱི་མི་འདུག་ཅེས་ཁོ་རང་རེ་སྐུལ་བྱས། འོ་འདི་འདྲས་ཞིག་གནང་འདུག་ཁོ་རང་གིས་ད་སྤྱིར་བཏང་ནས་མི་ད་ཅིག་དགེ་བཤེས་ལགས་དེ་འདྲས་ལ་ཡ་རེ་སྐུལ་མང་པོ་བྱས་པ་ཡིན། ཨ་ནི་དགེ་བཤེས་ལགས་ཚོ་གིས་ཨ་ནི་ད་སྟོང་པ་ཉིད་འགྲེལ་བཤད་རྒྱག་དགོས་བྱུང་ན་ཨ་ནི་ད་རྦད་དེ་གྲུབ་མཐའ་སྨྲ་བ་བཞིའི་འདོད་ཚུལ་དང་ད་གང་ག་འདུག་བྱས་ནས་སློབ་སྦྱོང་བྱས་འདུག་བྱས་ནས་མ་འགྲེལ་བཤད་བརྒྱབ་ན་མ་གཏོགས་དེ་འདྲའི་ལས་སླ་པོ་རྩ་བ་ཉིད་ནས་ཡོད་མ་རེད་ཅེས་དེ་འདྲ་གསུང་གི་འདུག་དེ་འདྲ་ཡིན་ཙང་ནི་དཔེ་དཀའ་ལས་ཁག་པོ་བྱས་ག་ད་འགྲེལ་བཤད་ཡག་པོ་ཅིག་ཁྱོན་ནས་སྐྱོན་མཁན་ཅིག་རག་མ་སོང་གསུངས་དེ་འདྲ་གསུང་གི་འདུག་ད་ཁོ་རང་ང་ལ་རེ་སྐུལ་ཤུགས་ཆེན་པོ་དེ་ག་རེ་གནང་སོང་ཞུས་པ་ཡིན་ན། ཨ་ནི་སྟོང་པ་ཉིད་ད་གཞུང་ད་ག་ལ་བར་ཅིག་རྒྱ་ཆེན་པོ་དེ་འདྲའི་གང་མེད་པ་བྱས། སྟབས་བདེ་བོ་གོ་བདེ་བོ་བྱས། ཨ་ནི་ད་ཅིག་ནམ་རྒྱུན་བསམ་བློ་བཏང་ཡ་ཅིག་དང་། ཉམས་ལེན་བྱེད་ཡ་ཡོད་ཅིག་དེ་འདྲ་ཅིག་ཡིན་གཅིག་མིན་གཅིག་ཅིག་ད་འགྲེལ་བཤད་རྒྱག་རོགས་བྱེད། ཁོ་རང་དང་ཁོ་རང་འདྲ་བོ་མང་པོ་ཅིག་ལ་ཡ་ཨ་ནི་ད་ཕན་ཐོགས་ས་རེད། ཐུགས་ཕན་གསོས་ས་རེད་ཟེར་འདུག་བྱས་ནས་རེ་སྐུལ་མང་པོ་ཞེ་པོ་ཅིག་གནང་སོང་། དེ་འདྲ་ཡིན་ཙང་ད་འདི་ཨ་ནི་ད་དེའི་རྒྱུ་མཚན་ཅིག་རེད་ཤག་བསམ་སོང་། རྒྱུ་མཚན་ཡང་དག་པ་ཅིག་རེད་ཤག་བསམ་སོང་། ད་སྙིང་རྗེ། ཅིག་གནང་འདོད་ཡོད་མཁན་ཚོ་ལ་ཡ་ཐུགས་ཕན་ཆུང་ཆུང་ཅིག་གསོས་རོགས་བྱེད་ན་བསམ་པའི་ཨ་ནི་བསམ་བློ་དེ་འདྲ་ཅིག་འཁྱེར་བྱས་ཨ་ནི་ད་རིང་འདི་ནི་མ་ཨ་ནི་ངས་ཅིག་སྟོང་པ་ཉིད་ཉམས་ལེན་བྱེད་སྟངས་ང་རང་ནམ་རྒྱུན་བསམ་བློ་བཏང་ན་ད་འབྲེལ་བ་ཡོད་པ་བྱས་ནས་མ་ཅིག་འགྲེལ་བཤད་འདྲ་བོ་ཅིག་ཞུ་ཐུབ་ན་བསམ་སོང་། ད་གཅིག་བྱས་ན་ད་ཁོ་གཞུང་གཅིག་ག་ལབ་རེད། ནམ་རྒྱུན་གཞུང་གི་ག་ལབ་རེད་ད། ཅེས་གྲུབ་མཐའ་སྨྲ་བ་བཞི་ཡི་འདོད་ཚུལ་ད་ལྟ་དགེ་བཤེས་ལགས་ཚོ་གསུངས་པ་ནང་བཞིན་རེད། གྲུབ་མཐའ་སྨྲ་བ་བཞི་གི་འདོད་ཚུལ་དཔྱིས་ཕྱིན་པ་ཅིག་མ་ཤེས་པ་ཡིན་ན། ནང་པའི་གི་གྲུབ་མཐའ་སྨྲ་བ་བཞི་ཡི་ནང་གི་དབུ་མ་པའི་གྲུབ་མཐའ་སྨྲ་བ་གི་ད་ལྟ་བ་སྟོང་པ་ཉིད་ཟེར་དེ། ཨ་ནི་ཡག་པོ་ཅིག་ཤེས་ཡ་ད་དཀའ་ལས་ཁག་པོ་ཞེ་དྲག་རེད་བ། དེ་དཀའ་ལས་ཁག་པོ་རེད། ཡིན་ནའི་ད་ངས་འདི་ནི་མ་འབད་བརྩོན་བྱས་ཨུ་ཚུགས་རེ་བརྒྱབ་བྱས་ཨ་ནི་ཅིག་ག་ལབ་རེད། ག་ལབ་རེད། ཉམས་ལེན་བྱེད་སྟངས་ཅིག་སྟབས་བདེ་བོ་ཅིག་ཞུ་ཡས་ཀྱི་ཨ་ནི་འབད་བརྩོན་བྱེད་ཀྱི་ཡིན། ད་འདི་ཐུགས་ཕན་གསོས་པའི་རེ་བ་རང་ཡོད། ཨ་ནི་འདིའི་ནང་ལོགས་ལ་ཡང་སྐྱོན་ཆ་དེ་འདྲ་ཆེན་པོ་དེ་འདྲ་མ་ཡོང་བའི་རེ་བ་རང་བྱེད་ཀྱི་ཡོད་དོ་ཞུ་ཡས་ཡིན། འོ་དེ་འདྲའི་གྲངས་ཤིག་ཡིན། ཡ་ད་སྟོང་པ་ཉིད་ཟེར་དེ་སྐོར་ལ་ཞུས་པ་ཡིན་ན། སྟོང་པ་ཉིད་ཉམས་ལེན་བྱེད་སྟངས་སྐོར་ལ་ཞུས་པ་ཡིན་ན། ད་སྤྱོད་འཇུག་གི་ལེའུ་དགུ་པ་མགོ་ཁོ་རང་ལ་ཡང་འདི་གསུངས་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། དེ་ཡི་ཕྱིར་ན་སྡུག་བསྔལ་དག། ཞི་བར་འདོད་པས་ཤེས་རབ་བསྐྱེད། ཞེས་གསུངས་རེད། བྱས་ཙང་ཡན་ལག་འདི་དག་ཐམས་ཅད་ནི་ཟེར་ཏེ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པ་ཟེར་ཏེ་ཐུབ་པ་འདི་སངས་རྒྱས་བཅོམ་ལྡན་འདས་ལ་གོ་ཡ། ཤེས་རབ་ཀྱི་དོན་དུ་གསུངས་པ་རེད། ད་ཤེས་རབ་ཟེར་ཏེ་སྟོང་པ་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་ཏེ་གོ་དགོས་རེད། བྱས་ཙང་ད་ད་ལྟ་ཡན་ལག་འདི་དག་ཐམས་ཅད་ནི་ཟེར་སྤྱོད་འཇུག་ནང་ལ་མ་གསུངས་པའི་ཡན་ལག་སྦྱིན་སོགས་ཕར་ཕྱིན་དྲུག་གི་ཡན་ལག་གང་ལྟར་སྤྱོད་འཇུག་གི་ལེའུ་དགུ་པ་དངོས་ལ་ཡང་གསུངས་བཞག་རྒྱུ་གི་ད་སྦྱིན་པ། དེ་ནས་ཚུལ་ཁྲིམས། བཟོད་པ། ད་སྤྱོད་འཇུག་ཁོ་རང་ནང་ལ་སྦྱིན་པའི་ལེའུ་དང་ཚུལ་ཁྲིམས་ཀྱི་ལེའུ་ཟེར་ཏེ་མིང་ཇི་ལྟར་བཏགས་ཡོད་མ་རེད་དེ། ཡིན་ནའི་དོན་དག་སྦྱིན་པའི་གི་ཉམས་ལེན་དང་ཚུལ་ཁྲིམས་ཀྱི་ཉམས་ལེན་ཆ་ཚང་ཅིག་ སྦྱིན་པའི་ཉམས་ལེན་དེ་ལེའུ་གསུམ་པ་ཁ་ཐུག་ལ་མར་གསུངས་ཡོང་གི་ཡོད་རེད་བ། ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཨ་ནི་ལེའུ་བཞི་པ་དང་ལྔ་པ། ལེའུ་བཞི་པ་བག་ཡོད་ཀྱི་ལེའུ་དང་ལེའུ་ལྔ་པ་ཨ་ནི་ག་ལ་ཤེས་བཞིན་གྱི་ལེའུ་ཁ་ཐུག་ལ་ཨ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཆ་ཚང་ཅིག་འདི་ནང་ལ་འདུས་ཡོང་གི་ཡོད་རེད། ད་དོན་དག་རྡོག་རྡོག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་ལ་སོགས་པ་ཉམས་ལེན་འདི་གའི་ཚང་མ་སངས་རྒྱས་ཀྱིས་ག་རེ་གི་ཆེད་དུ་གསུངས་པ་རེད་ལབ་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་སྐྱེ་ཡ་གི་ཆེད་དུ་ལ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་སྐྱེ་བའི་དོན་དུ་ལ་ཡ་གསུངས་པ་རེད། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས་ཟེར་དོན་དག་དེ་དེ་རེད་ད། དེའི་ཕྱིར་ན་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་ཟེར། ཕྱིར་ན་ཟེར་དེ་རྒྱུ་མཚན་ཞིག་བར། རྒྱུ་མཚན་དེ་འདྲ་ཡིན་ཙང་། སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་སྐྱེས། ད་སྡུག་བསྔལ་དག་ཟེར་དེ་སྡུག་བསྔལ་དེ་ཨ་ནི་གོ་བ་གཉིས་ཀ་ལ་སྦྱར། སྡུག་བསྔལ་དེ་སོ་སོ་གི་སྡུག་བསྔལ་ཡིན་པ་ཡིན་ན་འདྲ་འདུག་གཞན་གྱི་སྡུག་བསྔལ་ཡིན་ན་འདྲ་འདུག་རང་གཞན་གཉིས་ཀ་གི་སྡུག་བསྔལ་ཟེར་དེ་མེད་པ་བཟོས་པ་ལ། སྡུག་བསྔལ་གྱི་རྩ་བ་དེ་བདག་འཛིན་དེ་མེད་པ་བཟོ་དགོས་པ་རེད། སོ་སོའི་རྒྱུད་ལ་སྡུག་བསྔལ་མེད་པ་བཟོས་པ་ལ་བདག་འཛིན་མེད་པ་བཟོ་དགོས་པ་རེད། ཨ་ནི་གཞན་གྱི་རྒྱུད་ཀྱི་སྡུག་བསྔལ་དེ་མེད་པ་བཟོས་པ་ལ་ཡང་བདག་འཛིན་མེད་པ་བཟོ་དགོས་ཡོད་ཙང་། སྡུག་བསྔལ་དག་ཞི་བར་འདོད་ཀྱི་འདུག་ན་ཟེར། ཞི་བ་ལབ་ན་མེད་པ་བཟོ་བ་ཟེར་བ་ལ། ཞི་བར་འདོད་པས་ཨ་ནི་འདོད་ཀྱི་འདུག་ན། འདོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ག་རེ་བྱེད་དགོས་རེད་ཟེར་ལབ་ན། ཨ་ནི་ཤེས་རབ་དེ་སྐྱེ་དགོས་རེད་ཅེས་གསུངས། ད་ཤེས་རབ་ག་རེ་ལབ་ན། སྟོང་པ་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་ཟེར་དེ་ཨ་ནི་སྐྱེ་དགོས་རེད་ཟེར་ནས་ད་སྤྱོད་འཇུག་ནང་ལ་དེ་གསུངས་ཡོད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཅིག་གི་ཉམས་ལེན་མང་པོ་ཅིག་གསུང་ཡ་དེ་ཐ་མ་ཐ་མ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ཆོས་ལུགས་གཞན་དང་མི་འདྲ་བ་ཅིག་ཨ་ནི་ཅིག་བདག་མེད་པའི་ལྟ་བ་ཟེར་ཡ་དེ། ད་དེ་སྔ་ཆོས་ལུགས་སུ་གཅིག་གིས་མ་གསུངས་པ་ཅིག་གསུངས་ཡོད་རེད་བ། འོ་ད་དེ་ལྟ་བ་དེ་ཨ་ནི་སྐྱེ་བའི་ཆེད་དུ་ལ་ཨ་ནི་གསུངས་པ་རེད་ཅེས་གསུངས་འདུག་འོ་ད་འདི་རེད། བྱས་ཙང་ག་ཟེར་བ་རེད། དེ་འདྲ་འདྲ་བོ་བྱས་ད། བྱས་ཙང་ད་ཨ་ནི་སངས་རྒྱས་བཅོམ་ལྡན་འདས་མ་ཕེབས་སྔོན་ལ་གནས་ཚུལ་བྱུང་ཚར་རེད་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ཚར་བ་ཡིན་ན་ཡང་ད་ད་ལྟ་འདི་བྱུང་བསྡད་པ། ད་དཔེར་ན་ཕྱི་རོལ་མུ་སྟེགས་པ་འདྲ་བོ་ཆ་བཞག་གི་ཡིན་ན། མུ་སྟེགས་པ་དེ་ཚོ་དངོས་གནས་དྲང་གནས་དེ་རིང་སང་ཉིན་ཁྱེད་རང་ཚོ་མཁྱེན་གྱི་རེད་བ། རྒྱ་གར་ལ་ཡ་མུ་སྟེགས་པའི་གི་ད་ཆོས་ལུགས་ཀྱི་དུས་ཆེན་སྐད་གྲགས་ཆེན་པོ་ཅིག་ཚོགས་ཀྱི་ཡོད་ར། ཀུམ་བྷ་མེ་ལ་ཟེར་ཚོགས་ཀྱི་ཡོད་ར། མ་ཧཱ་ཀུམ་བྷ་མེ་ལ་ཟེར། ལོ་12་12་ལ་ཧིན་དུ་གི་ད་མུ་སྟེགས་པའི་གི་ད་ཆོས་ལུགས་ཀྱི་དུས་ཆེན་རྩ་ཆེན་པོ་ཞེ་པོ་ཅིག་ཚོགས་ཀྱི་ཡོད་ར། ད་ང་ཚོ་བོད་པའི་གི་དུས་འཁོར་དབང་ཆེན་ཚོགས་པའི་བཟོ་འདྲ་ཅིག་ཟླ་ཉིན་ཟླ་བོ་བྱས་ན་མི་ས་ཡ་120་དེ་འདྲ་འཛོམས་རེད། འཛོམས་པའི་ད་2018་རེད། 19། 18་རེད། ཅིག་ལ་ཕལ་ཆེར་ཀུམ་བྷ་མེ་ལ་འདི་ཚོགས་ཡིན་ས་ཡོད། ད་ངས་གསལ་པོ་ཞིག་དྲན་མ་སོང་། 18་ཡིན་ས་ཡོད། 18་དང་19་གཉིས་གང་རུང་ཅིག་རེད། ད་ངས་ཡག་པོ་ཅིག་ཤེས་མ་སོང་། གང་ལྟར་དེ་དུས་ཙམ་པ་ལ་ཨ་ནི་མི་ས་ཡ་120་དེ་འདྲ་འཛོམས་འདུག་ཨ། ལོ་2011་ལོ་ལ་ཡིན་ས་ཡོད། གཅིག་ལ་ཡང་གཅིག་ཚོགས་པ་རེད། དེ་དུས་ཙམ་པ་ལ་མི་ས་ཡ་85་ཡིན་ན་ཅིག་འཛོམས་པའི་སྐད་ཞིག་བར། ད་དེ་དུས་ཙམ་པ་ལ་ད་དེ་ཆོས་ལུགས་ཀྱི་ད་ག་ལབ་རེད། ཧིན་དུ་ཆོས་ལུགས་ཀྱི་ད་ག་ཟེར་བ་རེད། ཁོང་ཚོའི་མཛད་སྒོ་ཆེ་ཤོས་འདྲ་བོ་དེ་དེ་རེད། ད་ཆོས་ལུགས་ཀྱི་ཐོག་ནས། འོ་འདི་རེད་ད། བྱས་ཙང་ད་དེ་དུས་ཙམ་པ་ལ་ཨ་ནི་ཅིག་ཧི་མ་ལ་ཡ་ལ་རིའི་སྒང་ལ་སྒོམ་བརྒྱབ་ནས་བཞུགས་བསྡད་མཁན་གྱི་ད་ཧིན་དུ་གི་བླ་མ་དེ་ཚོ་ད་བསམ་གཏན་གྱི་མངོན་ཤེས་དེ་འདྲ་སྒོམ་བརྒྱབ་ནས་དེ་འདྲ་བྱས་ནས་བསམ་གཏན་གྱི་མངོན་ཤེས་དེ་འདྲ་སྒོམ་མཁན་ཡོད་རེད་ཟེར་ནས། བྱས་ཙང་སངས་རྒྱས་བཅོམ་ལྡན་འདས་མ་ཕེབས་ཀྱི་སྔོན་ལ་ཡང་དེ་འདྲ་ཡོད་རེད་བ། ད་སྒོམ་ལ་བརྒྱབ་ནས་ནི་ཞི་གནས་སྒྲུབ། ཨ་ནི་བསམ་གཏན་གྱི་མངོན་ཤེས་བསྒྲུབས་ནས་ད་ད་ལྟ་འདིའི་ནང་གསུངས་དང་། ལྔ་ཡོད་ལྔ་བདོའི་ནང་ལ། ཁྱོད་ཀྱི་ཆོས་ལ་མི་ཕྱོགས་པའི། སྐྱེ་བོ་གཏི་མུག་གིས་ལྡོངས་པ། སྲིད་རྩེའི་བར་དུ་སོང་ནས་ཀྱང་། སྡུག་བསྔལ་ཡང་འབྱུང་སྲིད་པ་འགྲུབ། བྱས་ཙང་དེ་ཚོ་གི་བསམ་གཏན་གྱི་མངོན་ཤེས་དེ་ཡང་བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ་མངོན་ཤེས་མ་ཟད་གཟུགས་མེད་ཀྱི་ད་མངོན་ཤེས་དེ་ག་ཡོད་ར། གཟུགས་མེད་ཀྱི་ག་ས་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད། སྲིད་རྩེ་གི་བར་དུ་ལ་ཡ་ཨ་ནི་ཡ་སྒོམ་བྱས། སྲིད་རྩེ་གི་བར་དུ་སོང་ན་ཡང་སོང་ན་ཀྱང་ཟེར། སོང་ནས་ཀྱང་སྡུག་བསྔལ་ཡང་འབྱུང་། བྱས་ཙང་སྟོང་པ་ཉིད་ཟེར་དེ་ལྟ་བ་ཟེར་དེ་མེད་ཚར་དུས་ཙམ་པ་ལ་སྒོམ་ཞེ་པོ་ཅིག་བརྒྱབ་ནས་སྒོམ་གྱི་ཉམས་ལེན་དེ་འདྲའི་མཐོ་པོ་ཅིག་སླེབས་བསྡད་ཡོད་ན་ཡང་ཐ་མ་དེ་ལ་ཡ་སྡུག་བསྔལ་ནང་ལོགས་འཁོར་བ་ནང་ལོགས་ལ་འཁོར་བའི་གི་སྡུག་བསྔལ་མྱོང་བྱས་ལྷག་བསྡད་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ཁྱོད་ཀྱི་ཆོས་ལ་མི་ཕྱོགས་པས་ཟེར། ཆོས་དེ་བདག་མེད་པའི་ལྟ་བའི་གི་ཆོས་ཕྱོགས་དེ་ལ། བདག་མེད་པའི་ལྟ་བའི་གི་ཕྱོགས་ཀྱི་ཆོས་དེ་ལ་མི་ཕྱོགས་པ་དེ་ཉམས་ལེན་མེད་པ་ཡིན་ཙང་དེ་ཤེས་ཀྱི་མེད་པ་ཡིན་ཙང་ཨ་ནི་སྐྱེ་བོ་གཏི་མུག་གིས་ལྡོངས་པས། གང་ལྟར་བདག་འཛིན་མ་རིག་པ་གི་གཏི་མུག་དེ་གི་ནང་ལོགས་ལ་ཡང་ལྷུང་བསྡད་ཡོད་པ་ཡིན་ཙང་། ཨ་ནི་སྲིད་རྩེའི་བར་དུ་སོང་ན་ཡང་ཟེར། སྲིད་རྩེའི་བར་དུ་ལ་ཡང་འགྲོ་གི་ཡིན་པ་ཡིན་ན་ཡང་སྡུག་བསྔལ་ཡང་འབྱུང་ཟེར་དོ། ཡང་བསྐྱར་སྡུག་བསྔལ་ཡང་བསྐྱར་བྱུང་ནས་འཁོར་བ་ནང་ལ་སྐྱེས་ནས་སྡུག་བསྔལ་ཡང་འབྱུང་སྲིད་པ་འགྲུབ། ད་སྲིད་པ་འཁོར་བ་ནང་ལ་ཡང་འགྲུབ་ཀྱི་ཡོད་རེད། བྱས་ བྱས་ཙང་ད་དེ་འདྲའི་གི་ཅིག་བསམ་གཏན་གྱི་མངོན་ཤེས་སྒོམ་ཡ་ཞེ་པོ་རྩེ་མཐོ་པོ་དེ་འདྲ་ཡོད་ན་ཡང་ད་དུང་ཡིན་ན་ཡང་སྡུག་བསྔལ་ནས་ཐར་གྱི་ཡོད་མ་རེད། འཁོར་བ་ན་ལྷག་བསྡད་ཡ་དེ་ག་རེ་བྱས་སོང་རེད་ལབ་པ་ཡིན་ན། ཨ་ནི་དེ་ཨ་ནི་སྟོང་པ་ཉིད་ཟེར་ཡ་དང་བདག་མེད་པ་ཟེར་ཡ་དེ་ཤེས་ཀྱི་མེད་པ་ཡིན་ཙང་། དེའི་ཉམས་ལེན་དེ་མེད་པ་ཡིན་ཙང་། ཨ་ནི་ལྟ་བ་དེ་སྟོང་པ་ཉིད་ཀྱི་ལྟ་བ་རྒྱུད་ལ་མ་སྐྱེས་པ་ཡིན་ཙང་། ཨ་ནི་འདུག་བྱས་ནས་ད་འཁོར་བ་ནང་ལ་ལྷག་བསྡད་པ། འོ་ད་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཅེས་གསུངས་པ་ད། བྱས་ཙང་ད་ཨ་ནི་དེ་འདྲ་ཡིན་པ་ཡིན་ན་ཕྱི་རོལ་པ་དེ་ཚོ་གིས་ཞི་གནས་སྒོམ་དགོས་ཡོད་རེད་བ། བསམ་གཏན་གྱི་མངོན་ཤེས་མ་སྐྱེས་སྔོན་ལ་ཞི་གནས་སྒོམ་དགོས་ཡོད་རེད་བ། ང་ཚོ་ནང་པའི་གི་ཞི་གནས་སྒོམ་དགོས་ཡོད་རེད། ད་ཕྱི་རོལ་པ་དེ་ཚོ་གིས་ཨ་ནི་དེ་འདྲའི་བསམ་གཏན་གྱི་མངོན་ཤེས་དང་ཞི་གནས་སྒོམ། བསམ་གཏན་གྱི་མངོན་ཤེས་དེ་འདྲ་ཡར་སྒོམ་ནས་ཡིན་ན་ཡང་འགྲོ་ན་ཡང་འཁོར་བ་ནས་ཐར་གྱི་མེད་པ་ཅིག་སྡུག་བསྔལ་ནང་ལ་ལྷུང་གི་ཡོད་ན། ཨ་ནི་ཞི་གནས་སྒོམ་པ་དེ་དོན་མེད་པ་རེད་པས་ལབ་པ་ཡིན་ན་དོན་དག་མེད་པ་རྩ་བ་ཉིད་ནས་མ་རེད་ཟེར་ད། ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་མངོན་ཤེས་མ་ཐོབ་ཀྱང་། བདུད་ཀྱི་མི་རུས་རྩྭ་བཞིན་དུ། སྲིད་པ་དག་ཀྱང་ཟློག་པར་བྱེད། ད་འདི་ག་རེ་གསུང་གི་ཡོད་རེད་ལབ་ན། བསམ་གཏན་གྱི་མངོན་ཤེས་དེ་ངེས་པར་དུ་སྒྲུབ་དགོས་མ་རེད། ཞི་གནས་དེ་ངེས་པར་དུ་སྒྲུབ་དགོས་རེད། ད་ཞི་གནས་བསྒྲུབས་ནས་སེམས་རྩེ་གཅིག་པ། སེམས་རྩེ་གཅིག་པ་ཟེར་ཡ་དེ་ཡོད་ཚར་བའི་རྗེས་ལ། ཨ་ནི་དེ་ནས་ལམ་སང་ཁོ་རང་བསམ་གཏན་གྱི་ཉེར་བསྡོགས་ཟེར་ཡ་དེ་ཞི་གནས་བསྒྲུབས་ནས་བསམ་གཏན་གྱི་ཉེར་བསྡོགས་སྒྲུབ་པ་དང་། ཨ་ནི་བསམ་གཏན་གྱི་མངོན་ཤེས་དེ་མ་སྒྲུབ་པ་བྱས། ཨ་ནི་ལམ་སང་ཁོ་རང་ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལྟ་བ་ཟེར་ཡ་དེ་སྒོམ་རྒྱག་གི་ཡིན་ན། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་ལ་བརྟེན་ནས་རང་གཅེས་འཛིན་ཟེར་ཡ་དེ་མེད་པ་བཟོ་གི་ཡོད་རེད། ཨ་ནི་སྟོང་པ་ཉིད་སྒོམ་པ་ལ་བརྟེན་ནས་བདག་མེད་པ་ཟེར་ཡ་དེ་སྒོམ་པ་ལ་བརྟེན་ནས་ཨ་ནི་བདག་འཛིན་ཟེར་ཡ་དེ་མེད་པ་བཟོ་གི་ཡོད་རེད་བ། བྱས་ཙང་ད་ནམ་རྒྱུན་ང་ཚོས་དཔེ་འདྲ་བོ་དེ་ག་རེ་བཞག་དགོས་རེད་ཞུས་པ་ཡིན་ན། དཔེ་འདྲ་བོ་དེ་དཔེ་ཆ་བཞག་ཡིན་ན་དེ་འདྲས་གསུང་གི་ཡོད་རེད་བ། ག་ཟེར་བ་རེད། བདག་འཛིན་ལབ་ཡ་དེ་ཤིང་སྡོང་ཆེན་པོ་ཅིག་ཡིན་པ་ཡིན་ན། ཤིང་སྡོང་ཤིང་གི་སྡོང་པོ་ཆེན་པོ་ཅིག་ཡིན་པ་ཡིན་ན། ཨ་ནི་ཤིང་གི་སྡོང་པོ་འདི་རིག་པ་ལ་སྟ་རེ་ཞིག་དགོས་རེད་བ། སྟ་རེ་འདི་མེད་ན་དང་པོ་ལག་ཆ་འདྲ་བོ་སྟ་རེ་དེ་དགོས་པ་རེད། ད་སྟ་རེ་དེ་མེད་ན་ཡོང་ཡ་ཡོད་མ་རེད་བ། སྟ་རེ་མེད་ན་ཤིང་སྡོང་ཆེན་པོ་དེ་རིག་ཐུབ་མ་རེད་བ། དེ་ནང་བཞིན་བདག་འཛིན་དེ་ཤིང་སྡོང་ཆེན་པོ་ཅིག་ཡིན་པ་ཡིན་ན། དེ་ཨ་ནི་རིག་ཡ་ལ་ཡ་ག་རེ་དགོས་རེད། སྟ་རེ་ཅིག་དགོས་ཀྱི་ཡོད་རེད་བ། སྟ་རེ་གི་ཚབ་འདྲ་བོ་དེ་ག་རེ་ལབ་ན། བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་དགོས་རེད་ཟེར་བ་ལ། ཤེས་རབ་ད་ལྟ་ང་རང་ཚོ་སྟོང་པ་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ་དེ་དགོས་རེད། དེ་སྟ་རེ་གི་ཚབ་དེ་བྱས། བདག་མེད་རྟོགས་པའི་ཤེས་རབ་དེ་ཨ་ནི་ཡང་ཡོད་ན་ཡང་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་རྩེ་རྣོ་པོ་མེད་པ་ཡིན་ན། དཔེར་ན་སྟ་རེ་ཡོད་པ་ཡིན་ན་ཡང་སྟ་རེ་དེ་རྩེ་རྣོ་པོ་ཡོད་པ་མ་ཟད་ཨ་ནི་གཞུ་མཁས་པ་ཞིག་དགོས་ཀྱི་འདུག་ཨ། གཞུ་དེ་ག་འདྲས་དགོས་རེད་ལབ་ན། ཤིང་སྡོང་ལ་ཡ་ཤིང་སྡོང་རིག་ཡ་ཡིན་ན་སྟ་རེ་དེ་ཤིང་གི་སྡོང་པོ་དེ་ལ་ཡ་ག་ས་ག་ལ་གཞུ་བཞག་གི་ཡིན་ན། ཤིང་གི་སྡོང་པོ་དེ་རིག་ཐུབ་ཀྱི་མ་རེད་བ། ད་རྨ་འདྲ་བོ་ད་བཟོ་གི་ཡོད་ཀྱི་རེད་དེ་རིག་ཐུབ་ཀྱི་མ་རེད་བ། བྱས་ཙང་ཤིང་གི་སྡོང་པོ་རིག་པ་ལ་ཁོ་གཞུ་ས་གཅིག་ལ་གཞུས་ནས་རིག་དགོས་པ་རེད་བ། ཤིང་སྡོང་གི་གཞུ་ས་གཅིག་ལ་གཅིག་རང་གཅིག་ལ་འདུག་འདུག་གཞུས་བཞག་གི་ཡིན་ན། ཨ་ནི་ཤིང་སྡོང་དེ་མར་རིལ་འགྲོ་ར། འོ་འདི་ནང་བཞིན་ང་རང་ཚོ་བདག་མེད་རྟོགས་པའི་ལྟ་བ་ཅིག་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། བདག་འཛིན་ལ་ཡ་ད་ག་གཞུས་བསྡད་པ་མ་ཡིན་པ། བདག་འཛིན་འདི་ལ་གཞུ་མཁན་གྱི་ཏིང་ངེ་འཛིན་བརྟན་པོ་ཅིག་དགོས་ཀྱི་ཡོད་རེད། ད་འདི་ཡོད་པ་ལ་ཨ་ནི་སེམས་རྩེ་གཅིག་པ་དེ་དགོས་རེད་བ། བྱས་ཙང་ཕ་གི་བདག་མེད་རྟོགས་པའི་ཤེས་རབ་འདི་ཨ་ནི་རྩེ་གཅིག་པའི་གི་ཨ་ནི་ཤེས་རབ་ཀྱི་བྱས་ཙང་ང་ཚོ་བསླབ་པ་གསུམ་གྱི་ཉམས་ལེན་དགོས་རེད་ཟེར་ཏེ་ཤེས་རབ་ཀྱི་ཉམས་ལེན་འདི་དགོས་རེད་བ། དེའི་སྒང་ལ་ཏིང་ངེ་འཛིན་གྱི་ཉམས་ལེན་འདི་དགོས་རེད། རྩེ་གཅིག་པ། ཕ་གིའི་སྟ་རེ་འདི་གཞུ་ས་གཅིག་ལ་གཞུ་ཡས་འདྲ་ཞིག་དགོས་རེད་བ། དེ་ནང་བཞིན་ཨ་ནི། བྱས་ཙང་ཤིང་སྡོང་འདི་བདག་འཛིན་ལ་དཔེ་བཞག་རེད་བ། བདག་འཛིན་གྱི་ཤིང་སྡོང་འདི་རིག་ཡས་ཀྱི་ལག་ཆ་སྟ་རེ་འདྲ་བོ་འདི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་བྱས། ད་བདག་མེད་རྟོགས་པའི་ཤེས་རབ་སྟ་རེ་འདི་གཞུ་མཁན་ཅིག་དགོས་རེད་བ། གཞུ་མཁན་འདི་ཕ་གི་གཞུ་མཁན་གྱི་ལག་པ་བརྟན་པོ་ཕ་གི་ལ་ཐག་ཐག་ཐག་གཞུ་ས་གཅིག་ལ་གཞུ་ཡས་འདི་རྩེ་གཅིག་པའི་ཏིང་ངེ་འཛིན་དགོས་རེད། ཤེས་རབ་མཉམ་དུ་ལ་ཡ། བདག་འཛིན་གྱི་ཤིང་སྡོང་འདི་རིག་པ་ལ་སྟ་རེ་ཤེས་རབ་འདི་དང་དེ་མཉམ་དུ་ལ་གཞུ་མཁན་གྱི་ལག་པ་བརྟན་པོ་གཞུ་ས་གཅིག་ལ་གཞུ་མཁན་གྱི་ཏིང་ངེ་འཛིན་འདི་གྲོགས་འདི་དགོས་རེད་ཟེར། འོ་འདི་གསུང་གི་ཡོད་ར། བྱས་ཙང་འོ་འདི་དགོས་རེད། ད་ཏིང་ངེ་འཛིན་ཟེར་ཡ་དེ་ག་འདྲས་ཅིག་རེད་པས་ལབ་ན། ཏིང་ངེ་འཛིན་ཟེར་ཡ་དེ་ནང་སེམས་ཀྱི་ཡོན་ཏན་ཅིག་རེད། སེམས་རྩེ་གཅིག་ཏུ་བསྡད་ཡས་ཀྱི་ཡོན་ཏན་ཅིག་རེད་བ། ཞི་གནས་ཟེར་ཡ་དེ་སྒྲུབ་དགོས་ཀྱི་ཡོད་རེད་བ། ཞི་གནས་ཡོང་བ་ལ་འདི་སྔོན་ལ་ཨ་ནི་ཏིང་ངེ་འཛིན་སེམས་གནས་དེ་སེམས་གནས་པའི་ཐབས་དགུ་དེ་གས་དེ་ཆ་ཚང་ཅིག་དགོས་ཀྱི་ཡོད་པ་ཡིན་ཙང་སེམས་གནས་དགུ་དེ་དགོས་ཀྱི་ཡོད་ཙང་། ད་དེའི་ནང་གཙོ་བོ་དེ་རྩེ་གཅིག་པའི་ཏིང་ངེ་འཛིན་ཟེར་ཡ་དེ་རེད་བ། ད་དེ་ཡོང་ཡ་ལ་ཨ་ནི་ནང་སེམས་ཀྱི་ཏིང་ངེ་འཛིན་བརྟན་པོ་དེ་ཡོང་ཡ་ལ་ནང་སེམས་ཀྱི་རྣམ་རྟོག་གཞན་དག་དེ་ཚོ་ཡོང་ཡ་དེ་ཕར་བཀག་ཐུབ་པ་ཞིག་བྱེད་དགོས་རེད་བ། ཨ་ལས་དང་པོ་ནང་སེམས་ཀྱི་རྣམ་རྟོག་དེ་གས་དེ་ཡོང་ཡ་ལ་བཀག་པ་ལ་སྔོན་ལ་ཕྱིའི་ལུས་ངག་ཡིད་གསུམ་གྱི་ནང་སེམས་ཀྱི་ཀུན་སྤྱོད་ངན་པ་དེ་གས་རྣམ་རྟོག་ངན་པ་དེ་གས་བཀག་པ་ལ་ཕྱིའི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ངན་པ་དེ་གས་དེ་བཀག་མ་ཐུབ་པ་ཡིན་ན་ནང་སེམས་ཟེར་ནང་སེམས་ཀྱི་ག་ལབ་པ་རེད། ཀུན་སྤྱོད་ངན་པ་དེ་གས་བཀག་ཐུབ་ཡ་ཡོད་མ་རེད། བྱས་ཙང་ཨ་ནི། ནང་སེམས་འདི་ཨ་ནི་ དང་ཕྱིའི་ལུས་ངག་གཉིས་ཀྱི་ཀུན་སྤྱོད་བར་དུ་ལ་འབྲེལ་བ་ཡོད་པ་ཡིན་ཙང་། ཕྱིའི་ལུས་ངག་གཉིས་ཀྱི་ཀུན་སྤྱོད་འདི་ངན་པ་འདི་གས་དེ་བཀག་མ་ཐུབ་ན་ནང་སེམས་ལ་ཡང་རྣམ་རྟོག་ངན་པ་དང་ཀུན་སྤྱོད་ངན་པ་འདི་གས་དེ་ཡོང་གི་ཡོད་རེད་བ། ནང་སེམས་ཀྱི་རྣམ་རྟོག་ངན་པ་འདི་གས་དེ་ཡོང་གི་ཡོད་པ་ཡིན་ཙང་། ད་སྔོན་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཤེས་རབ་ཀྱི་ཉམས་ལེན་གྱི་སྔོན་ལ་ཏིང་ངེ་འཛིན་གྱི་ཉམས་ལེན། ཏིང་ངེ་འཛིན་གྱི་ཉམས་ལེན་གྱི་སྔོན་ལ་ཡང་ཨ་ནི་ག་རེ་གསུང་གི་ཡོད་རེད་ཟེར་ན་ཚུལ་ཁྲིམས་ཀྱི་ཉམས་ལེན་གསུངས་ཙང་། ང་རང་ཚོ་ཚུལ་ཁྲིམས་ཀྱི་ཉམས་ལེན་ལ་འདི་ནི་སྲོག་གཅོད་ཆོག་མ་རེད། ད་རྐུ་མ་རྒྱབ་ཆོག་མ་རེད། མ་བྱིན་པ་བླང་ཆོག་མ་རེད། ཨ་ནི་ལོག་གཡེམ་བྱེད་ཆོག་མ་རེད་ཟེར་འདི་ཨ་ནི་ཕྱིའི་ལུས་ངག་གཉིས་ཀྱི་ཀུན་སྤྱོད་འདི་གི་ངན་པ་འདི་གི་ཕར་བཀག་ཨ་ནི་འདི་ནས་གཞི་ནས་ནང་སེམས་ཀྱི་ཨ་ནི་ཀུན་སྤྱོད་འདི་གི་ངན་པ་འདི་གི་ཕར་བཀག་ཨ་ནི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བརྟན་པོ་ཆགས་དུས། ཨ་ནི་བདག་མེད་རྟོགས་པའི་ཤེས་རབ་འདི་ང་རང་ཚོ་ཐོས་པ་བྱེད། ཐོས་པ་འདི་བསམ། ཨ་ནི་སྒོམ་གྱི་ཡིན་ན། ཨ་ནི་བདག་འཛིན་ལ་དངོས་གནས་དྲང་གནས་གཞུ་ས་གཅིག་ཁོ་རང་ལ་བདག་འཛིན་གྱི་ཤིང་སྡོང་འདི་ལ་ཐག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 ་གཞུས་བྱས་ཏེ་ག་རེ་ཟེར་ནས་ཤིང་གི་སྡོང་པོ་དེ་རིལ་ཐུབ་ཡ་ཅིག་ཡོང་གི་ཡོད་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་རེད། བྱས་ཙང་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་ན་དེ་འདྲའི་འདྲ་བོ་ཅིག་བྱས་ཙང་ང་རང་ཚོ་ནམ་རྒྱུན་ཁ་སོ་ཚུལ་ཁྲིམས་ཟེར་ཡ་དེ་རྩ་བ་ཡིན་ཅེས་གསུང་གི་ཡོད་རེད་བ། འོ་ད་འདི་རེད་འདི་ཟེར། བྱས་ཙང་ཞི་གནས་སྒོམ་པ་དེ་དོན་མེད་པ་རེད་པས་ཟེར་ན་དོན་མེད་པ་རེད་བསམ་གྱི་འདུག་ན་མ་རེད། བྱས་ཙང་ཁྱོད་ཀྱི་བསྟན་པའི་རྗེས་འགྲོ་བ། བསམ་གཏན་དངོས་གཞི་མ་ཐོབ་ཀྱང་། ཞི་གནས་ཐོབ་ནས་བསམ་གཏན་ཉེར་བསྡོགས་ཟེར་དེ་འགྲུབ། དེའི་རྗེས་ལ་བསམ་གཏན་གྱི་དངོས་གཞི་དེ་མ་འགྲུབ་པ་བྱས་ག་རེ་བྱེད་དགོས་ལབ་ན། ཞི་གནས་འདི་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་རྩེ་གཅིག་པ་དེ་གི་སྟོང་པ་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཡ་ལ་བེད་སྤྱོད་བཏང་བྱས། ཨ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཡ་སྒོམ་ཡ་ལ་བེད་སྤྱོད་བཏང་ནས། ཨ་ནི་སྲིད་པ་དག་ལས་ལྡོག་པར་བྱེད། ད་བདག་འཛིན་མེད་པ་བཟོས་ནས་ཨ་ནི་འཁོར་བ་ནས་ཐར་བར་བྱེད་ཡ། སྲིད་པ་འཁོར་བ་འདི་ནས་ལྡོག་པར་བྱེད་ཡ། འོ་ད་འདི་འདྲ་བྱས་ནས་འཁྱེར་དགོས་རེད་ཅེས་གསུངས་པ་རེད་ད། འོ་ད་འདི་འདྲ་ཅེས་གསུངས་པ་རེད། ད་སྟོང་པ་ཉིད་ཀྱི་ཉམས་ལེན་འདི་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པར་མ་གྱུར་ན། སྐྱེས་བུ་འབྲིང་ལས་ལྷག་པའི་ལྷག་སྤྱོད་གང་ཡང་མི་འབྱུང་བ་འདི་འདྲའི་དོགས་པ་འདི་འདྲ་ཡོང་གི་འདུག་ན་ཟེར་བ་ད། ཁྱེད་རང་ལ་ཡང་སེམས་ནང་ལ་སྟོང་པ་ཉིད་ཟེར་ཡ་དེ་ཨ་ནི། དེ་ཡང་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་རེད་མི་འདུག་བ། དེ་ཐེག་དམན་གྱི་ཉམས་ལེན། སྐྱེས་བུ་འབྲིང་གི་ཉམས་ལེན་ནང་ལ་ཚུད་འགྲོ་གི་འདུག་བ། བྱས་ཙང་སྐྱེས་བུ་འབྲིང་གི་ཉམས་ལེན་ནང་ལ་ཚུད་འགྲོ་གི་འདུག་ཨ་ནི། ག་རེ་ཟེར་དགོས་རེད། འདི་ཨ་ནི་ཞེ་པོ་ཞེ་པོ་ཅིག་ད་ག་ལ་དམིགས་བསལ་གྱི་རེད་མི་འདུག་ཟེར་ཡ་དེ། མཐའ་ཀླས་ཀྱི་རེད་མི་འདུག་འདི་སྐྱེས་བུ་ཆེན་པོ་གི་ཉམས་ལེན་རེད་ལབ་ནས་ཞེ་པོ་བྱེད་དགོས་ཡ་གི་མི་འདུག་སྐྱེས་བུ་འབྲིང་གི་ཉམས་ལེན་ནང་ལ་འཛུལ་བསྡད་ཀྱི་འདུག་བ། འོ་འདི་འདྲའི་བསམ་བློ་འདི་འདྲ་བཏང་བ་ཡིན་ན། ཨ་ནི་རྗེ་རིན་པོ་ཆེ་ཡིས་ད་ག་རེ་གསུངས་ཡོད་རེད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་འགྱུར་བས། དེ་ཕྱིར་རྟེན་འབྲེལ་བསྟོད་པའི་ཐབས་ལ་འབད། བྱས་ཙང་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་སྟངས་འདི་ཨ་ནི་གཡག་ཞར་བས་ཀྱི་རྩྭ་ཟ་བ་ནང་བཞིན་རེད་ཅེས་ནམ་རྒྱུན་བླ་མ་གོང་མ་ཚོ་གིས་གསུང་གི་ཡོད་ར། གཡག་ཞར་བ་ཡོད་ར། གཡག་ཞར་གོ་ཡོད་དེ་གི་རྩྭ་ཟ་བ་ཡིན་ན། ཁོ་མིག་ཡོད་ས་མིག་ཐང་པོ་ཡོད་ས་དེ་ཁོ་རྩྭ་མཐོང་གི་ཡོད་ས་དེའི་ཕྱོགས་དེ་རྐྱང་རྐྱང་ཟ་འགྲོ་གི་རེད་མ་གཏོགས་ཚུར་ཕྱོགས་དེ་མཐོང་གི་ཡོད་མ་རེད་བ། དེ་ཟ་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་ང་རང་ཚོ་ཨ་ནི་བྱང་ཆུབ་སེམས་དཔའི་གི་ད་སྤྱོད་པའི་གི་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ཕྱོགས་གཉིས་ཀ་གནས་ལུགས་རྟོགས་པའི་ཤེས་རབ་ཟེར་ཡ་དེ་མེད་ན། ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་པ་གཅིག་པོ་གིས་ཕན་གྱི་མ་རེད། བྱས་ཙང་གནས་ལུགས་རྟོགས་པའི་ཤེས་རབ་དང་བྱང་ཆུབ་ཀྱི་སེམས། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་གཉིས་ཀ་སྒོམ་དགོས་རེད་ཟེར་ནས་གསུང་གི་ཡོད་རེད་བ། བྱས་ཙང་སྲིད་པའི་རྩ་བ་གཅོད་པར་མི་ནུས་པས། ད་གང་ལྟར་གནས་ལུགས་རྟོགས་པའི་ཤེས་རབ་དེ་མི་ལྡན་ན་སྲིད་པའི་རྩ་བ་དེ་གཅོད་ཐུབ་མ་རེད། བྱས་ཙང་ཨ་ནི་གནས་ལུགས་རྟོགས་པའི་ཤེས་རབ་དེ་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་རྐྱང་རྐྱང་སྒོམ་དེ་འགྲིག་མ་རེད། བྱས་ཙང་སྐྱེས་བུ་འབྲིང་གི་ཉམས་ལེན་དེ་འདྲ་གི་མ་རེད། སྐྱེས་བུ་འབྲིང་གི་ཉམས་ལེན་དེ་ག་རེ། ཕྱོགས་གཅིག་རང་གཅིག་སྟོང་པ་ཉིད་ཟེར་ཡ་དེ་གཅིག་པོ་སྒོམ་བསྡད་ཡོད་རེད་མ་གཏོགས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁོ་ཚོ་གི་རྩ་བ་ཉིད་ནས་ཉམས་ལེན་བྱེད་ཀྱི་མེད་པ་ཡིན་ཙང་། གཡག་ཞར་བ་གི་རྩྭ་ཟ་བ་ནང་བཞིན་རེད་ཅེས། གཡག་ཞར་བའི་གི་རྩྭ་ཟ་བ་ནང་བཞིན་རེད་ཅེས་གསུངས་པ་རེད། ད་ལྟ་སྐབས་སུ་བབ་པ་སྐྱེས་བུ་ཆེན་པོའི་གི་ཉམས་ལེན་དེའི་ནང་ལོགས་ལ་ཨ་ནི་སྟོང་པ་ཉིད་གཅིག་པོ་མ་རེད། དེའི་སྒང་ལ་ཡང་བྱང་ཆུབ་ཀྱི་སེམས། སྟོང་པ་ཉིད་དེ་དང་བྱང་ཆུབ་ཀྱི་སེམས་གཉིས་ཀ་མཉམ་དུ་སྒོམ་དུས་ཙམ་པ་ལ་ཕྱོགས་གང་ག་མཐོང་མཁན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་སྐྱེས་བུ་འབྲིང་གི་སྟོང་པ་ཉིད་ཉམས་ལེན་བྱེད་སྟངས་དེ་སྐྱེས་བུ་འབྲིང་གི་ཉམས་ལེན་བྱེད་པ་དང་སྐྱེས་བུ་ཆེན་པོའི་ཉམས་ལེན་བྱེད་པ་གཉིས་འདྲ་གི་ཡོད་མ་རེད། སྐྱེས་བུ་ཆེན་པོའི་ཉམས་ལེན་དེ་ཤེས་རབ་དེ་ལ་ཐབས་ཀྱི་གྲོགས་དང་བཅས་པ་རེད། ད་ཤེས་རབ་དེ་ལ་ཐབས་ཀྱི་གྲོགས་དང་བཅས་པའི་སྒོ་ནས་ཨ་ནི་འདུག་སེ་བྱས་ནས་ཉམས་ལེན་བྱེད་དགོས་པ་རེད། བྱས་ཙང་སྐྱེས་བུ་འབྲིང་ལས་ལྷག་པའི་ལྷག་སྤྱོད་གང་ཡང་མ་བྱུང་བ་དེ་འདྲའི་དོགས་པ་སྐྱེ་གི་འདུག་ན་དོགས་པ་སྐྱེ་དགོས་ཡ་ཡོད་མ་རེད། ད་འདི་གང་ལྟར་སྐྱེས་བུ་འབྲིང་ལས་ལྷག་པའི་ལྷག་སྤྱོད་ཅིག་ཡོད་རེད་ཟེར་མཁན་དེ་རྒྱུ་མཚན་འདྲ་བོ་བཤད་ཡ་ཅིག་དེ་ཞུས་པ་ཡིན། ད་ཡིན་ན་ཨ་ནི་ཞི་གནས་སྒོམ་པ་འདི་དང་སྟོང་པ་ཉིད་སྒོམ་པ་འདི་སྐྱེས་བུ་འབྲིང་གི་ཉམས་ལེན་ཡིན་པ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་ལ་འདི་སྦྱར་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། བྱང་ཆུབ་སེམས་དཔའི་ཉམས་ལེན་ནང་ལོགས་ལ་སྐྱེས་བུ་འབྲིང་གི་ཉམས་ལེན་ཞི་གནས་སྒོམ་ཡ་དེ་དང་སྟོང་པ་ཉིད་སྒོམ་ཡ་ལ་སོགས་པ་འདི་གས་འདི་ཡ་སྦྱར་དགོས་ཡ་རྒྱུ་མཚན་གང་ཡང་མི་འདུག་བ། ཨ་ནི་འདི་འདྲའི་ཡང་ཅིག་ག་ལབ་རེད། ག་རེ་ཡིན་ན་བསམ་པའི་ཡང་བསམ་བློ་འདི་འདྲ་ཡོང་སྲིད་ཀྱི་རེད་བ། འོ་འདི་འདྲ་ཡོང་གི་ཡོད་པ་ཡིན་ཙང་ ད་འདི་ལ་ཡང་ལན་འདྲ་ཞུ་ན་རིག་པ་60་པའི་གི་ད་ཚིག་ཅིག་ཡོད་རེད། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བ། དམ་པ་སྐུ་གཉིས་ཐོབ་པར་ཤོག་ད་ཁ་ཤས་ཀྱིས་དམ་པ་གཉིས་ནི་ཐོབ་པར་ཤོག་ཟེར་ཚིག་ཁོ་རང་ནང་ལ་འདི་ཐོན་གྱི་འདུག་རྩ་བ་ན། ནམ་རྒྱུན་ཡོངས་གྲགས་གསུངས་བསྡད་དེ་དམ་པ་སྐུ་གཉིས་ཐོབ་པར་ཤོག་ཅེས་གསུངས། བྱས་ཙང་། ཡར་སྦྱར་དགོས་པའི་རྒྱུ་མཚན་ག་རེ་ལབ་ན། བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་དམིགས་ཡུལ་ག་རེ་ལབ་ན། ཨ་ནི་དམ་པ་སྐུ་གཉིས་ཐོབ་ཡ་དེ་རེད། དམ་པ་སྐུ་གཉིས་དེ་ག་རེ། སངས་རྒྱས་ཀྱི་སྐུ་གཉིས་དེ་གཟུགས་སྐུ་དང་ཨ་ནི་ཆོས་སྐུ་ཟེར་ཡ་དེ་སྒྲུབ་ཡ་དེ། དེ་རང་སོ་སོ་དོན་དག་ལ་མ་ཡིན་པ་གཞན་སེམས་ཅན་གྱི་དོན། གཞན་སེམས་ཅན་ཐམས་ཅད་གཏན་དུ་བདེ་བ་ཅན་ལ་ཡང་བཀོད་པའི་ཆེད་དུ་ལ་ཡང་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སྒྲུབ་ཀྱི་ཡིན་ཟེར། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་ཨ་ནི་ག་རེ་དགོས་རེད་ལབ། རྒྱུ་ག་རེ་ཚང་དགོས་ལབ་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་དེ་གཉིས་ལ་བརྟེན་ནས་དམ་པ་སྐུ་གཉིས་ཐོབ་དགོས་རེད། བསོད་ནམས་ཡེ་ཤེས་ལས་བྱུང་བ་དམ་པ་སྐུ་གཉིས་ཐོབ་པར་ཤོག་ཞེས་གསུངས་འདུག་བྱས་ཙང་དམ་པ་སྐུ་གཉིས་ཡོང་ཡ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་ཡོང་དགོས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་ཨ་ནི་ག་འདྲ་རེད། ག་རེ་བྱས་ནས་ག་འདྲ་ཅིག་ལ་གོ་དགོས་ལབ་ན། ཨ་ནི་སྟོང་པ་ཉིད་ཟེར་ཡ་དེ་ཡེ་ཤེས་ཀྱི་ཚོགས། དང་པོ་སྟོང་པ་ཉིད་ཟེར་ཡ་སྒོམ་ཡ་ལ་སོགས་པ་འདི་ག་དེ་ཡེ་ཤེས་ཀྱི་ཚོགས། ད་ལྟ་ཕར་ཕྱིན་དྲུག་བཤད་ཡིན་པ། ཕར་ཕྱིན་དྲུག་གི་ནང་ལོགས་ལ་ཨ་ནི་ཕར་ཕྱིན་དྲུག་གི་ནང་ལོགས་ལ་ད་སྟོང་པ་ཉིད་རྟོགས་པའི་ཉམས་ལེན་འདི་ད་ཡེ་ཤེས་ཀྱི་ཚོགས་ཆགས་ཀྱི་ཡོད་རེད། ད་ད་ག་ནང་བཞིན་བསམ་གཏན་ཉམས་ལེན་ཡོད་ར། ཞི་གནས་སྒོམ་ཡ་དེ་ཚོ་ཡེ་ཤེས་ཀྱི་ཚོགས་ནང་ལ་འགྲོ་གི་ཡོད་རེད། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡོད་རེད། ད་དེ་ལ་ཨ་ནི་ད་བརྩོན་འགྲུས་དེ་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡོད་རེད། ད་བཟོད་པ་སྒོམ་པ་དང་སྦྱིན་པ་བཏང་བ་དང་ཚུལ་ཁྲིམས་སྲུང་བ་འདི་གའི་ཚང་མ་ག་རེ་ལབ་ན་བསོད་ནམས་ཀྱི་ཚོགས་ཀྱི་ཉམས་ལེན་ནང་ལ་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་གང་ལྟར་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ལ་ཡ་ཨ་ནི་ཚོགས་གཉིས་ཀ་མཉམ་དུ་བསགས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་མ་རེད། བྱས་ཙང་ཚོགས་གཉིས་ཀྱི་ནང་ནས་ཡེ་ཤེས་ཀྱི་ཚོགས་ཀྱི་ནང་ལ་ད་ཡེ་ཤེས་ཀྱི་ཚོགས་ཀྱི་ནང་ལ་ད་ལྟེ་བ་ཏིག་ཏིག་འདྲ་བོ་དེ་ཡེ་ཤེས་ཀྱི་ཚོགས་ལ་ད་སྤྱིར་བཏང་ནས་མང་པོ་ཡོད་རེད་དེ། ཡིན་པ་ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་གཙོ་བོ་འདྲ་བོ་དེ་ད་ཡོད་ན་མེད་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་གི་ཡེ་ཤེས་ཀྱི་ཚོགས་ཡོད་ན་མེད་ན་འདྲ་བོ་དེ་ག་རེ་ལབ་ན་སྟོང་པ་ཉིད་རྟོགས་པའི་ཨ་ནི་ཤེས་རབ་དེ་ཉམས་ལེན་བྱས། སྟོང་པ་ཉིད་ཀྱི་ཉམས་ལེན་འདི་ད་ཡེ་ཤེས་ཀྱི་ཚོགས་ཆགས་ཀྱི་ཡོད་རེད། ཡེ་ཤེས་ཀྱི་ཚོགས་ཏིག་ཏིག་དེ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། འོ་དེ་ད་བྱས་ཙང་ད་གཟུགས་སྐུ་དང་ཆོས་སྐུ་གཉིས་ག་རེ་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད་པས་ལབ་ན། སྐུ་གཉིས་ལ་བརྟེན་ནས་སྒྲུབ་དགོས། སྐུ་གཉིས་དེ་ག་རེ་ལ་བརྟེན་ནས་སྒྲུབ་དགོས་རེད་ལབ་ན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ལ་བརྟེན་ནས་སྒྲུབ་དགོས་རེད། ད་འོ་ན་འདི་ག་འདྲས་སྒྲུབ་དགོས་རེད་ལབ་ན། ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། དོན་དམ་བདེན་པ་ཐབས་བྱུང་གྱུར་པ་སྟེ། དེ་གཉིས་རྣམ་དབྱེ་གང་གིས་མི་ཕྱེད་པ། དེ་ནི་རྣམ་རྟོག་ལོག་པའི་ལམ་ངེས་ཞུགས། ཅེས་གསུངས་དང་དཔལ་ལྡན་ཟླ་བ་གྲགས་པས། བྱས་ཙང་ཐ་སྙད་བདེན་པ་ཟེར་ཡ་དེ། ཕར་ཕྱིན་དྲུག་གི་ཉམས་ལེན་ནས་སྟོང་པ་ཉིད་རྟོགས་པའི་ཨ་ནི་ཤེས་རབ་ཀྱི་ཉམས་ལེན་ཕར་ཕུད་པའི་ཨ་ནི་ཉམས་ལེན་ད་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ལ་སོགས་པ་དེ་ཚོ་གི་ཉམས་ལེན་གང་ག་འདི་ལ་གསུང་གི་ཡོད་རེད། ད་ཐ་སྙད་བདེན་པ་ཐབས་སུ་གྱུར་པ་དང་། དོན་དམ་བདེན་པ་ནི་ཟེར་ཡ་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཉམས་ལེན། དེ་གཉིས་རྣམ་དབྱེ། དེ་གཉིས་རྣམ་དབྱེ་དེ་ཚོ་གི་ཉམས་ལེན་བྱེད་སྟངས་ཀྱི་རྣམ་དབྱེ་དེ་གི་དེ་གང་གིས་མི་ཤེས་པ། དེ་གཉིས་མ་ཤེས་པ་ཡིན་ན། དེ་ནི་རྣམ་རྟོག་ངན་པའི་ལམ་ངན་པ་ལ་ཞུགས་ཀྱི་རེད་ཅེས་གསུངས་པ་ད། བྱས་ཙང་ལམ་ངན་པ་ལ་ཞུགས་འགྲོ་གི་རེད། ད་འདི་ཚིགས་བཅད་འདི་གི་ཤུགས་ལ་ག་རེ་བསྟན་གྱི་ཡོད་རེད་ལབ་ན། དེ་གཉིས་རྣམ་དབྱེ་གང་གིས་ལེགས་ཤེས་པ། དེ་གཉིས་ཀྱི་རྣམ་པར་དབྱེ་བ་དེ་གང་གིས་ད་གིན་དེ་མི་ཤེས་པ་ཟེར་བ། ཡག་པོ་བྱས་ནས་ཤེས་མཁན་དེ། དེ་ནི་ཕྱིན་ཅི་མ་ལོག་ལམ་བཟང་ཞུགས། ད་ལམ་བཟང་པོ་ལ་ཡ་ཨ་ནི་ཞུགས་ཐུབ་ཀྱི་རེད་ཅེས་ནས་ནམ་རྒྱུན་གསུངས་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་དེར་ད་བྱས་ཙང་ཨ་ནི་ཆོས་སྐུ་དང་གཟུགས་སྐུ་གཉིས་སྒྲུབ་སྟངས་འདྲ་བོ་དེ་འདུག་སེ་སྒྲུབ་དགོས། ད་བྱས་ཙང་ཆོས་སྐུ་དང་གཟུགས་སྐུ་གཉིས་སྒྲུབ་པ་ལ་ཨ་ནི་ག་རེ་དགོས་རེད། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་ད་འགྲོ་དགོས་ཡོད་རེད། ད་ད་ལྟ་ང་ཚོ་བསོད་ནམས་ཀྱི་ཚོགས་དང་འབྲེལ་བའི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། ད་ང་ཚོ་ཡེ་ཤེས་ཀྱི་ཚོགས་དང་འབྲེལ་བ་ཡོད་པ་སྟོང་པ་ཉིད་སྒོམ་སྟངས་ཀྱི་སྐོར་ལ་བཤད་ཀྱི་ཡོད་རེད་བ། ད་ཡེ་ཤེས་ཀྱི་ཚོགས་ཉམས་སུ་ལེན་པའི་རིམ་པ་དེ་ལ་ཡང་ཨ་ནི་སྟོང་པ་ཉིད་སྒོམ་སྟངས་ཟེར་ན་འདྲ་འདུག་ཡེ་ཤེས་ཀྱི་ཚོགས་ཉམས་སུ་ལེན་པའི་བདག་མེད་པའི་ལྟ་བ་ཟེར་སྒོམ་སྟངས་དེ་ལ། ད་སྟོང་པ་ཉིད་ད་ལབ་ཀྱི་ཡོད་མ་རེད་དེ། གྲུབ་མཐའ་སྨྲ་བ་སོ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 ་གིས་ཨ་ནི་བདག་མེད་པའི་ལྟ་བ་དེ་ལ་ཡང་སྒོམ་སྟངས་དེ་ལ་མི་མཐུན་པ་མང་པོ་ཅིག་ཡོད་རེད། ད་ང་ཚོ་གོ་བདེ་པོ་ཅིག་བཤད་རོགས་བྱེད་ལབ་དུས་དངོས་གནས་དྲང་གནས་བྱས་ན། སྟོང་པ་ཉིད་རྟོགས་པའི་ལྟ་བ་ངོ་མ་ཡག་པོ་ཅིག་ཤེས་པ་ལ་གྲུབ་མཐའ་སྨྲ་བ་བཞི་གི་བདག་མེད་པ་ཟེར་འདོད་ཚུལ་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། ཨ་ནི་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་ལས་སླ་པོ་ཅིག་ཤེས་ཐུབ་ཡ་དང་གོ་བདེ་པོ་ཅིག་ནས་ཤེས་ཐུབ་ཡ་དེ་འདྲའི་ཧ་ཅང་དཀའ་ལས་ཁག་པོ་འདྲ་པོ་ཅིག་རེད་བསམ་གྱི་འདུག་ད་ཡིན་ནའི་ང་ཚོ་གྲུབ་མཐའ་སྨྲ་བ་བཞི་གི་ད་ལྟ་བ་དེ་མ་སྦྱངས་པ་བྱས། ད་འདི་ནི་མ། སྤྱིར་བཏང་ནས་སྟོང་པ་ཉིད་ཀྱི་ལྟ་བ་དེ་ལ་གྲུབ་མཐའ་སྨྲ་བ་བཞི་གི་ལྟ་བ་མི་མཐུན་པ་མང་པོ་ཡོད་རེད་དེ། འདི་ལའང་ད་སྟོང་པ་ཉིད་ཀྱི་ཟེར་ཡ་དེ་འགྲེལ་བཤད་ཀྱི་ངོ་མ་དེ། བདག་མེད་པའི་ལྟ་བ་ནང་ལས་ད། ལུགས་གྲགས་ཆེ་ཤོས་དེ་དབུ་མ་པའི་གི་བདག་མེད་པའི་ལྟ་བ་དེ་དང་སེམས་ཙམ་པའི་བདག་མེད་པའི་ལྟ་བ་གཉིས་ཡོང་གི་ཡོད་རེད། དེའི་ནང་ནས་སྟོང་པ་ཉིད་ཟེར་འགྲེལ་བཤད་རྒྱག་མཁན་དེ་དབུ་མ་པའི་གི་བདག་མེད་པའི་ལྟ་བ་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དབུ་མ་པའི་བདག་མེད་པའི་ལྟ་བ་དེ་ཇི་མ་ཇི་བཞིན་སྟོང་པ་ཉིད་ཟེར་དེ་འགྲེལ་བཤད་རྒྱག་མཁན་དེ་སུ་རེད་པས་ལབ་ན། ཨ་ ནི་རྒྱལ་བའི་གི་ལམ་ཁར་བཤད་པའི་གི་མདོ་ལ་ཡ་ལུང་བསྟན་བྱ་རྒྱུ་གི་ད་མགོན་པོ་ཀླུ་སྒྲུབ་གཞུང་ལ་བརྟེན་དགོས་པ་རེད། ད་དབུ་མ་པའི་གི་སྟོང་པ་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཤེས་པ་ལ་ད་མགོན་པོ་ཀླུ་སྒྲུབ་ལ་ཡ་དགོངས་དག་མ་ཞུས་ན་ད་འགྲོ་ས་ཁོ་རང་ཡོད་མ་རེད། ད་ང་རང་ཚོ་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་ཡ་ཁུངས་གཏུགས་དགོས་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་ད་གཞུང་མགོན་པོ་ཀླུ་སྒྲུབ་ད་སྤྱིར་བཏང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་རྒྱུ་གི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ། འདིའི་ནང་ནས་ངེས་དོན་གྱི་མདོ་སྟོང་པ་ཉིད་ཟེར་ཡ་དེ་ད་ཇི་མ་ཇི་བཞིན་འགྲེལ་བཤད་རྒྱབ་ཐུབ་མཁན་དེ་ད་མགོན་པོ་ཀླུ་སྒྲུབ་མ་གཏོགས་ཡོད་མ་རེད། ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་གི་ནང་ལ་གཞུང་གི་རྒྱལ་པོ་འདྲ་བོ་དེ་དབུ་མ་རྩ་བ་ཤེས་རབ་ཟེར་ཡ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་སྟོང་པ་ཉིད་ཉམས་ལེན་བྱེད་པ་ལ་རྩ་བ་ཤེས་རབ་ལ་དགོངས་དག་མ་ཞུས་ན། རྩ་བ་ཤེས་རབ་སློབ་སྦྱོང་མ་བྱས་ན། ཡག་པོ་ཅིག་མ་ཤེས་ན་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་རེད། ད་ང་ཚོ་རྩ་བ་ཤེས་རབ་ཡིན་གཅིག་མིན་གཅིག་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ང་རང་ཚོ་བདག་མེད་པ་ཟེར་ཡ་དེ་ལ་ཨ་ནི་གཉིས་གསུངས་ཡོད་རེད། ད་སྟོང་པ་ཉིད་ལབ་ཀྱི་ཡིན་ལ་འདྲ་འདུག་ད་གང་ལྟར་བདག་མེད་པ་དེ་ལ་གཉིས་གསུངས་ཡོད་རེད། བདག་མེད་པ་དེ་གཉིས་དེ་ག་རེ་ཟེར་ན་བཞི་བརྒྱ་པའི་འགྲེལ་པ་ནང་ལོགས་ལ། བདག་ཅེས་བྱ་བ་ནི་གང་ཞིག་དངོས་པོ་རྣམས་ཀྱི་གཞན་ལ་རག་མ་ལས་པའི་ངོ་བོ་རང་བཞིན་ཏེ། དེ་མེད་པ་ལས་བདག་མེད་པའོ། དེ་ནི་ཆོས་དང་གང་ཟག་གི་དབྱེ་བས་གཉིས་སུ་གཏོགས་ཏེ། ཆོས་ཀྱི་བདག་མེད་པ་དང་གང་ཟག་གི་བདག་མེད་པའོ། ཞེས་ལ་བདག་མེད་པ་དེ་ལ་གཉིས་གསུངས་ཡོད་ད། བྱས་ཙང་ང་ཚོ་སྟོང་པ་ཉིད་སྒོམ་པ་ལ་ཆོས་ཀྱི་བདག་མེད་པ་སྒོམ་དགོས་ཡ་དང་གང་ཟག་གི་བདག་མེད་པ་ཟེར་ཡ་དེ་གཉིས་སྒོམ་དགོས་ཀྱི་ཡོད་རེད། འོ་དེ་རེད། བྱས་ཙང་ད་བདག་མེད་པའི་ཚུལ་གཉིས་ཨ་ནི་གཉིས་ཡོད་པ་ཡིན་ཙང་བདག་མེད་པའི་ཚུལ་གཉིས་ཀྱི་གོ་རིམ་འདྲ་བོ་བྱས་པ་ཡིན་ན། ད་སྒོམ་སྟངས་ཀྱི་གོ་རིམ་འདྲ་བོ་ཅིག་ག་འདྲ་སྒོམ་དགོས་རེད་པས་ལབ་པ་ཡིན་ན། ད་གོ་རིམ་འདྲ་བོ་བྱས་པ་ཡིན་ན། ད་ལྟ་ང་ཚོས་གོ་རིམ་འདྲ་བོ་བྱས་པ་ཡིན་ན། ནམ་རྒྱུན་བདག་མེད་ཉམས་ལེན་བྱེད་མཁན་མི་ཅིག་ཡིན་ན། དང་པོ་ག་རེ་བྱེད་དགོས་ལ། བསོད་ནམས་མེད་པ་དང་པོ་བཟློག་བར་དུ་བདག་ལས་བཟློག་པར་དང་། ཐ་མ་ལྟ་ཞིག་ཀུན་བཟློག་པ། གང་གིས་ཤེས་དེ་མཁས་པ་ཡིན། ཅེས་གསུངས་པ་རེད་བ། བྱས་ཙང་བསོད་ནམས་མེད་པ་དང་པོ་བཟློག་ཟེར་ཏེ། བསོད་ནམས་མེད་པ་དེ་དང་པོ་ཉམས་ལེན་བྱེད་དགོས་རེད། དང་པོ་སྟོང་པ་ཉིད་ཟེར་ཉམས་ལེན་བྱེད་ཡ་དང་། བདག་མེད་པ་ཟེར་དེ་ཉམས་ལེན་མ་བྱས་པའི་སྔོན་ལ་ག་རེ་བྱེད་དགོས་ལ། སྐྱེས་བུ་ཆུང་ངུ་གི་ཉམས་ལེན་ལས་འབྲས་ལ་སོགས་པ་དེའི་ནང་ནས་ཨ་ནི་བསོད་ནམས་མ་ཡིན་པ་ཅིག་ལས་འབྲས་ལ་རྨོངས་པའི་ཨ་ནི་ལྟ་བ་ངན་པ་ལ་སོགས་པ་དེ་གས་དེ་མར་ལྡོག་དགོས་ཡོད་རེད། དེ་ཙང་སྐྱེས་བུ་ཆུང་ངུ་གི་ཉམས་ལེན་དེ་གས་དེ་ཆ་ཚང་ཅིག་བྱེད་ཐུབ་པ་བྱེད་དགོས་རེད་ཞེས་གསུངས་པ་རེད། དེའི་རྗེས་ལ་ཨ་ནི་ག་རེ་བྱེད་དགོས་ལབ་ན། བར་དུ་བདག་ལས་ལྡོག་པར་བྱེད་དགོས་རེད། བདག་ཟེར་ཡ་དེ་མེད་པ། བདག་འཛིན་མེད་པ་བཟོ་དགོས་རེད། བདག་མེད་ཟེར་ཡ་དེ་སྒོམ་དགོས་རེད། བདག་འཛིན་མེད་པ་བཟོས་པ་ལ་བདག་མེད་ཟེར་ཡ་དེ་སྒོམ་དགོས་རེད། དེའི་རྗེས་ལ་ཨ་ནི་ཞི་བ་ཕྱོགས་གཅིག་པའི་ལྟ་བ། ཨ་ནི་ག་ལབ་དགོས་རེད། ཞི་བ་ཕྱོགས་གཅིག་པའི་ལྟ་བ་རང་གཅེས་འཛིན་ཟེར་ཡ་དེ་ཀུན་ལྡོག་དགོས་རེད། ཨ་ནི་དེ་འདྲའི་གི་ད་ལྡོག་སྟངས་ཀྱི་རིམ་པ་དེ་ག་དེ་ཤེས་པ་ཡིན་ན་ད་མཁས་པ་ཡིན་ཞེས་གསུངས་པ་རེད། བྱས་ཙང་ང་ཚོ་དང་པོ་འདི་སྒོམ་དགོས། ད་ལྟ་ང་ཚོ་སྐབས་སུ་བབ་པ་འགྲེལ་བཤད་རྒྱག་དགོས་ཡ་དེ་འདི་རེད། བདག་མེད་པ་སྒོམ་སྟངས། སྟོང་པ་ཉིད་སྒོམ་སྟངས་དེ་ཤེས་དགོས་ཙང་བར་དུ་བདག་ལས་ལྡོག་པ་དང་ཞེས་གསུངས་རེད། བྱས་ཙང་ད་བར་དུ་བདག་ལས་ལྡོག་དགོས་ཡོད་ཙང་བར་དུ་བདག་དེ་ལ་ད་གིན་གཉིས་བཤད་སོང་། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་པ་ཡིན་ཙང་ད་ག་རེ་སྔོན་ལ་སྒོམ་དགོས་པ་རེད། ག་རེ་རྗེས་ལ་སྒོམ་དགོས་པ་རེད་ཟེར་ན། གང་ཟག་གི་བདག་མེད་དེ་སྔོན་ལ་སྒོམ་དགོས་པ་རེད། རྒྱུ་མཚན་ག་རེ་ལབ་ན། གང་ཟག་གི་བདག་འཛིན་དེ་རྩ་བ་ཆགས་བསྡད་ཀྱི་ཡོད་ཙང་དེའི་ལྡོག་ཕྱོགས་དེ་གང་ཟག་གི་བདག་མེད་འདི་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་ད་ལྟ་དབུ་མ་འཇུག་པ། སློབ་དཔོན་ཟླ་བ་གྲགས་པ་གིས་དབུ་མ་འཇུག་པ་ལ་ཚིག་འདི་གསུངས་ཡོད་ར། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་འགྱུར་ཞིང་། བདག་ལས་དེ་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཅེས་གསུངས་པ། བྱས་ཙང་ཉོན་མོངས་ཀྱི་ཆོས་ག་འདྲ་འདྲ་བྱས་ནས་ཉོན་མོངས་ཟེར་འདོད་ཆགས་དང་ཁོང་ཁྲོ་དང་ཚང་མ་རྩ་བ་མ་ཐུག་ས་དེ་འཇིག་ཚོགས་ལ་ལྟ་བ་ལ་ཐུག་གི་རེད། འཇིག་ཚོགས་ལ་ལྟ་བ་ཟེར་དེ་ག་རེ། བདག་འཛིན་ཟེར་དེ། གང་ཟག་དང་སོ་སོ་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་དེ་ལ་ཐུག་འགྲོ་གི་འདུག་ཟེར། བདག་འཛིན་དེ་ལ་ཐུག་འདུག་ཟེར། བྱས་ཙང་འཇིག་ཚོགས་ལ་ལྟ་བ་ལས་ཨ་ནི་བློ་ཡིས་ག་ཟེར་བྱུང་བ་དེ་ང་ཚོས་མཐོང་གི་འདུག་ཟེར། ད་བློ་ཡིས་མཐོང་རྒྱུ་ཟེར་མཐོང་གི་འདུག་ཟེར་བ་ར། ད་མཐོང་། བྱས་ཙང་བདག་ནི་བྱས་ཙང་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ཀྱི་ལྟ་བ་ལས་བྱུང་བ་བྱུང་གི་འདུག་ཟེར། ད་དེ་བྱས་ཙང་བདག་ནི་དེ་ཡི་ཡུལ་དུ་རྟོགས་བྱས་ནས་ཟེར། ད། བྱས་ཙང་བདག་ཟེར་དེ་བདག་འཛིན་གྱི་ག་ལབ་རེད། ཡུལ་དེ་བདག་ཏུ་གྲུབ་པ་འདི་ཨ་ནི་ག་ལ་ང་ཚོས་ཧ་གོ་བ་བྱས་ནས་རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ད་གང་ལྟར་སྒོམ་ཉམས་ལེན་བྱེད་མཁན་ཡིན་པ་ཡིན་རྣལ་འབྱོར་པ་ཅིག་གིས་དང་པོ་ག་རེ་བྱེད་དགོས་རེད་ལབ་ཙམ་པ་ལ་བདག་འཛིན་དེ་ཕར་འགོག་དགོས་རེད། བདག་ཟེར་དེ་ཕར་འགོག་ཐུབ་པ་བྱེད་དགོས་རེད་ཟེར་ནས་གསུང་གི་ཡོད་རེད་བ། སྟབས་བདེ་བོ་འདྲ་ཞུས་ན། ད་འདི་ནང་བཞིན་ཁུངས་གཞན་དག་ཞུས་པ་ཡིན་ན་དབུ་མ་རིན་ཆེན་ཕྲེང་བའི་ཚིག་རེད། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་ཅེས་གསུངས་རེད། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་པ་ཡིན་ན་ག་ཅི་རེད། ངར་འཛིན་ཡོད་ན་ཡང་ལས་ཏེ། ངར་འཛིན་ཡོད་པ་ཡིན་ན་ཡང་ལས་བསགས་ཀྱི་རེད། ལས་ལས་ཨ་ནི་ཡང་བསྐྱར་སྐྱེ་བ་ལ་སོགས་པ་ལེན་ནས་ཨ་ནི་འཁོར་བ་ནང་ལ་འཁོར་འགྲོ་གི་རེད་ད། འཁོར་བ་ནང་ལ་འཁོར་སྟངས་ཡང་ལས་བསགས་ལས་ཀྱི་དབང་གིས་ཡང་སྐྱེ་བ་ལེན་འདུག་ཟེར་འཁོར་བ་ནང་འཁོར་ཡ་ལ་སོགས་ཡོང་གི་འདུག་ཟེར། རྩ་བ་དེ་བདག་འཛིན་ཟེར་ཏེ། གང་ཟག་གི་བདག་འཛིན་ཟེར་དེ་མེད་པ་བཟོ་དགོས་ཡོད་ཙང་། ད་སྔོན་ལ་ག་རེ་སྒོམ་དགོས་རེད། ཉམས་ལེན་ག་རེ་བྱེད་དགོས་ལབ་ན་གང་ཟག་གི་བདག་མེད་དེ་ཉམས་ལེན་བྱེད་དགོས་རེད་ཅེས་གསུངས་ཡོད། བྱས་ཙང་གང་ཟག་གི་བདག་མེད་ཉམས་སུ་ལེན་པ་ལ། ད་ང་ཚོ་བདག་མེད་གཉིས་ཀྱི་ནང་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་རེད་བ། དེའི་ནང་ནས་ད་ང་ཚོ་གང་ཟག་གི་བདག་མེད་པ་ཟེར་དེ་ད་ཉམས་ལེན་བྱེད་དགོས་ཡོད་རེད། བྱས་ཙང་ད་ཉམས་ལེན་ག་འདྲ་བྱེད་དགོས་རེད་ལབ། ད་ཁྱེད་རང་ཚོ་སྒོམ་སྐྱོན་མཁན་ཅིག་ཡིན་པ་ཡིན་ན་ད་དང་པོ་གནད་འགག་དང་པོ་དེ་འདི་ཉམས་ལེན་བྱེད་དགོས་ཡོད་རེད་ད། ད་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཐུགས་ལ་བཅངས་བ། གནད་འགག་དང་པོ་དེ་ག་རེ་གསུངས་རེད་ལབ་ན་སྤྱོད་འཇུག་ནང་ལ་གསུངས་རེད། སྤྱོད་འཇུག་ནང་ཚིག་དེ་ག་རེ་གསུངས་རེད་ལབ། བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཅེས་གསུངས་རེད་ད། བྱས་ཙང་བཏགས་པའི་དངོས་ལ་མ་རེག་པ། དེ་ཡི་དངོས་མེད་འཛིན་མ་ཡིན་ཅེས་གསུངས་རེད། ད་འདི་དོན་དག་རྡོག་རྡོག་དེ་མི་གི་འོག་ལ་ཞུས་བཞག་ཡིན་ཏེ། དགྲ་གང་དུ་ཡོད་མ་ཤེས་པ་ལ་དམག་འདྲེན་པ་ནང་བཞིན། སོ་སོའི་གི་དམག་རྒྱབ་ས་གི་དགྲ་དེ་ཧ་རྒྱུན་མ་གོ་ནས་དམག་རྒྱག་ག་འགྲོ་ན་ཆོག་ག་རེ་ཡོད་རེད། དམག་རྒྱབ་ཡ་གལ་ཡོད་མ་རེད་བ། དམག་རྒྱབ་པ་ལ་སོ་སོའི་གི་དགྲ་དེ་ངོ་ཤེས་དགོས་རེད་བ། དེ་ནང་བཞིན་ང་རང་ཚོ་སྟོང་པ་ཉིད་ཟེར་ཡ་དེ་བདག་མེད་པ་ཟེར་སྒོམ་པ་ལ། ཨ་ལས་སྔོན་ལ་བདག་འཛིན་ཟེར་ཡ་དེ་ང་ཚོ་གི་སྒོམ་རྒྱབ་ནས་དེ་ར་འཕྲོད་པ་བྱེད་དགོས་རེད་ད། དགག་བྱ་དེ་ར་འཕྲོད་པ་བྱེད། ང་ཚོ་ཕར་བཀག་དགོས་ཡ་གི་དགག་བྱ་ངོས་འཛིན་ཟེར་ནས་ད་དབུ་མ་པའི་གཞུང་ནང་ལ་གསལ་པོ་ཞེ་པོ་ཅིག་ད་ག་འདྲ་གནད་འགག་ཆེན་པོ་བྱས་ནས་གསུངས་འདུག་བ་ར། དམག་གང་དུ་ཡོད། ག་ས་དགྲ་གང་དུ་ཡོད་མ་ཤེས་པ། དགྲ་ཟེར་དེ་ག་པར་ཡོད་དེ་མ་ཤེས་ནས་དམག་རྒྱབ་པ་ནང་བཞིན་བྱས་ན་ཨ་ནི་ད་དོན་དག་མེད་པའི་བཟོ་འདྲ་ཅིག་རེད། བྱས་ཙང་འབེན་རྩད་མ་ཆོད་པ་ལ་མདའ་འཕེན་པ་ནང་བཞིན་རེད། བྱས་ཙང་འབེན་མདའ་རྒྱབ་ས་གི་ཕ་གིའི་གཞུ་ས་འདི་ལ་འབེན་ཟེར་གི་རེད་བ། ད་ཨིན་ཇི་གི་ཚིག་ལ་ཞུས་ན་ཊར་གེཊ་ཟེར་དེ་རེད་བ་ད། ཊར་གེཊ་རྒྱུན་ཧ་མ་གོ་བ་ལ་ཨ་ནི་མདའ་དེ་གཞུས་པ་ཡིན་ན་ཨ་ནི་འབྲེལ་བ་ཟེར་མཁན་ཡོད་མ་རེད། གང་བྱུང་མང་བྱུང་གཞུས་བསྡད་པའི་བཟོ་འདྲ་ཞིག་རེད་བ། ཨ་ལས་སྔོན་ལ་བདག་མེད་ཟེར་ཡ་དེ་སྒོམ་པ་ལ་གནད་འགག་དང་པོ་དེ་ང་ཚོ་ག་རེ་སྒོམ་དགོས་པ་རེད། སྟོང་པ་ཉིད་སྒོམ་པ་ལ་ད་ག་སེ་ང་ཟེར་ཡ་དེ་མི་འདུག་ཟེར་སྒོམ་དེ་འགྲིག་གི་ཡོད་མ་རེད་བ། ཨ་ལས་དང་པོ་ང་རང་ཚོ་རྒྱུད་ལ་ངར་འཛིན་ཟེར་ཡ་དེ་ག་འདྲ་ཞིག་སྐྱེ་གི་འདུག་དེ་ཚོ་བློ་ཡུལ་ལ་ཡག་པོ་ཤར་བའི་ཐོག་ནས་ཨ་ནི་ང་དེ་དེ་འདྲའི་དེ་ཡོད་དང་མི་འདུག་ཟེར་བརྟག་དཔྱད་བྱས་ནས་ཕར་བཀག་དགོས་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་སྔོན་ལ་ཡང་ང་ཚོ་ག་རེ་ཤེས་དགོས་པ་རེད་ཟེར་ན། ཨ་ནི་དགག་བྱ་བཀག་དགོས་ཡ་གི་ཨ་ནི་བདག་ཟེར་དེ་ག་འདྲ་ཅིག་མེད། བདག་འཛིན་ཟེར་དེ་ག་འདྲ་ཅིག་མེད། འོ་ད་རིགས་པའི་དགག་བྱ་ཟེར་ན་འདྲ་འདུག་ལམ་གྱི་དགག་བྱ་ཟེར་ན་འདྲ་འདུག་འོ་ད་འདི་གཉིས་ང་ཚོས་ཡག་པོ་ར་ཅིག་འཕྲོད་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ཨ་ནི་ང་ཚོ་དང་པོ་ང་ཚོ་སྒོམ་རྒྱག་དུས་སྟོང་པ་ཉིད་སྒོམ་དུས་དེ་ཡག་པོ་བྱས་ང་ཚོས་དཔེ་འཇུས་ཐུབ་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། བྱས་ཙང་སྟོང་པ་ཉིད་སྒོམ་རྒྱག་དུས་སྒོམ་དང་པོ་དེ་ད་འདི་རྒྱག་དགོས་པ་རེད་ད། གནད་འགག་དང་པོ་འདྲ་བོ་དེ་འདི་སྒོམ་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། འོ་ན་ད་འདི་ག་འདྲས་སྒོམ་དགོས་རེད་ལབ་ན། ངར་འཛིན་ཟེར་དེ་ག་འདྲས་ཅིག་མེད་དེ་ང་ཚོས་ཧ་གོ་དགོས་པ་རེད་བ། ངར་འཛིན་ཟེར་དེ། བདག་འཛིན་ཟེར་དེ་ངར་འཛིན་ཟེར་དེ་ག་འདྲས་ཅིག་ཡིན་པ་དེ་ང་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ངར་འཛིན་ལ་ཅིག་མང་པོ་ཡོང་གི་ཡོད་རེད་ད། རིགས་མི་འདྲ་བ་མང་པོ་ཅིག་ད་ལྟ་འདི་ངས་གསུམ་དེ་སྟོན་བཞག་ཡོད། ང་ཟེར་དེ། ང་ང་ང་ཟེར་ཅིག་དཔེར་ན་ང་ང་ང་ཟེར་ཅིག་ང་འདི་ང་རང་གི་གདགས་གཞི་ལག་པ་དང་རྐང་པ་དང་ཕུང་པོ་ཅིག་ཡོད་རེད། ངའི་ལུས་ཅིག་ཡོད་རེད་བ། ལུས་དེའི་སྟེང་དུ་ལ་ཡ། རྟོག་པས་བཏགས་པ་ཙམ་གྱིས་ཨ་ནི་ཁྱད་པར་དུ་བྱས་ནས། འོ་དེ་ཙང་ང་ཟེར་དེ་ཨ་ནི་ངའི་གི་ཕུང་པོ་ལ་ལྟོས་ནས་བཏགས་ཙམ་ཅིག་གིས་ང་རེད་ཤག་བསམ་པའི་དེ་འདྲའི་གི་ངར་འཛིན་ཅིག་སྐྱེ་གི་ཡོད་རེད། དེ་འདྲའི་ངར་འཛིན་དེ་ང་རང་ཚོ་རྒྱུད་ལ་སྐྱེ་ཡ་ཡོད་མ་རེད། དབུ་མ་པའི་གི་སྟོང་པ་ཉིད་ཟེར་ཤེས་མཁན་གྱི་མི་གཅིག་དང་དབུ་མའི་ལྟ་བ་རྒྱུད་ལ་སྐྱེས་ཚར་མཁན་གྱི་མི་གཅིག་ལ་མ་གཏོགས་དེ་སྐྱེ་ཐུབ་ཡ་ཁོ་རང་ཡོད་མ་རེད། ངར་འཛིན་དེ། སྤྱིར་བཏང་ངར་འཛིན་དེ་སྐྱེ་སྟངས་གཅིག་དེ་ཡོད་རེད་བ། བྱས་ཙང་རྟོག་པས་བཏགས་པ་ཙམ་རེད་ཤག་ཟེར་དེ་འདྲའི་གི་ཤེས་མཁན་དེ་སྟོང་པ་ཉིད་ཤེས་མཁན་གྱི་མི་གཅིག་མ་གཏོགས་ལ་དེ་ངར་འཛིན་དེ་སྐྱེ་ཐུབ་ཡ་ཡོད་མ་རེད། ད་ང་ཟེར་དེ་ཨ་ནི་ཡང་ང་རང་ཚོའི་རྒྱུད་ལ་ཡ། ང་རང་ཚོའི་ལུས་ཀྱི་སྟེང་དུ་ལ་ཡ་རང་བཞིན་གྱིས་གྲུབ་པ་རེད་ཤག་ཟེར་དེ་འདྲའི་གི་བསམ་བློ་བཏང་ནས་ཨ་ནི་ང་ཚོའི་རྒྱུད་ལ་ང་ཟེར་ཅིག་འོ་སྐྱེ་བཅུག་པ་རེད། ད་དེ་ངར་འཛིན་དེ་ད་ང་རང་ཚོ་ད་ལྟ་སྐབས་སུ་བབ་པ་ར་འཕྲོད་དགོས་ཡ་གི་སྟོང་པ་ཉིད་སྒོམ་དུས་དང་པོ་ར་འཕྲོད་དགོས་ཡ་འདི་རེད་ད། ངར་འཛིན་འདི་རེད་ད། ང་དེ་གདགས་གཞི་ཕུང་པོའི་སྟེང་དུ་ལ་ཡ་ཨ་ནི་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ཨ་ནི་ང་ཟེར་གྱི་ཡོད་རེད། ད་དེ་ང་ཚོས་ཀྱི་ད་ལྟ་ཤེས་དགོས་ཡ་དེ་དེ་རེད། ད་ང་རང་ཚོའི་རྒྱུད་ལ་ངར་འཛིན་ཅིག་ག་རེ་ཡོད་རེད། དེ་འདྲའི་གི་ཅིག་རྟོག་པས་བཏགས་ཙམ་གྱི་བསམ་བློ་ཁྱད་པར་དུ་བྱས་ནས་ང་འཛིན་པ་དེ་འདྲ་མ་ཡིན་པ། ཡང་ན་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ང་འཛིན་པ་མ་ཡིན་པ། དེ་གཉིས་གང་ཡང་ཁྱད་པར་དུ་མ་བྱས་པ། དེ་གཉིས་གང་ཡང་ཁྱད་པར་དུ་མ་བྱས་པ་ལ་དེ་འདྲའི་གི་བསམ་བློ་གང་ཡང་མེད་པའི་ཐོག་ནས་ང་ང་ང་ཟེར་ཡའི་བསམ་བློ་ཅིག་ཡོང་གི་ཡོད་རེད། ངར་འཛིན་ཅིག་ཡོང་གི་ཡོད་རེད། དེ་འདྲའི་ཅིག་ང་རང་ཚོའི་རྒྱུད་ལ་ཡང་ངར་འཛིན་ཅིག་ཡོད་རེད་ད། དེ་ང་ཚོའི་ངར་འཛིན་ད་ལྟ་དེ་དེ་འདྲའི་རིགས་ངར་འཛིན་དེ་བཀག་ཡ་གི་ངར་འཛིན་དེ་མ་རེད་ད། མེད་པ་བཟོ་ཡ་གི། ད་ལྟ་ང་ཚོ་བདག་འཛིན་རེད་ཟེར་བདག་འཛིན་ངོ་མ་དེ་དེ་རེད་ད། ཟེར་ད་འདི་ག་འདྲ་ཅིག་རེད་པས། འདི་ར་སོས་གསལ་པོ་ཞིག་སྤྲོད་དགོས་པ་རེད་བ། ཟེར་ད་འདི་ང་ཚོས་ཞིག་སྤྲོད་པ་ཡིན་ན། ང་ཟེར་དེ་གདགས་གཞི་གི་སྟེང་དུ་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པ་ང་འཛིན་པ་ཟེར་ངར་འཛིན་དེ་ག་འདྲ་ཅིག་རེད་པས་ལབ་ན། དེ་འདྲའི་ངར་འཛིན་དེ་གཉིད་ཁུག་པའི་གནས་སྐབས་ལ་ཡིན་ན་འདྲ་འདུག་གཉིད་མ་ཁུག་པའི་གནས་སྐབས་ཡིན་ན་ཡང་། ད་ག་དུས་ཡིན་ན་ཡང་ང་རང་ཚོ་རྒྱུད་ལ་ཡོད་བསྡད་པ་ཅིག་རེད་ད། ཅིག་ང་ཟེར་ཡ་དེ་ཨ་ནི་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་ནས་ང་ཟེར་ཡ་དེ་གང་ལ་ལྟོས་མེད་ཀྱི་ཅིག་ཡོད་བསྡད་པ་ཅིག་ང་ཅིག་ཨ་ནི་ང་རང་ཚོའི་གཉིད་ཁུག་པའི་གནས་སྐབས་ལ་ཡིན་ན་འདྲ་འདུག་གཉིད་མ་ཁུག་པའི་གནས་སྐབས་ལ་ཡིན་ན་ག་དུས་ཡིན་ན་ཅིག་ཡོད་པ་འདྲ་བོ་ཅིག་རེད། ད་ག་རེ་ཡོད་རེད་ལབ་ན། ང་རང་ཚོ་ལ་ཡ་ཅིག་གནས་ཚུལ་སྡུག་ཅག་འདྲ་བོ་ཅིག་ཡོང་། ད་དཀའ་ངལ་འདྲ་བོ་ཅིག་སྡུག་བསྔལ་ཅིག་རྐྱེན་ཆེན་པོ་ཅིག་འཕྲད་ཡོང་དུས་ཙམ་པ་ལ་ཨ་ནི་ང་ཟེར་ཡ་དེ་ཡང་བློ་དེ་མངོན་གྱུར་དུ་ཤུགས་ཆེན་པོ་ཅིག་སླེབས་ཐུབ་ཡ། ད་ལྟ་རང་བཞིན་གྱིས་ཁྱད་པར་དུ་གྲུབ་པའི་ང་ཟེར་ཡ་དེ་ང་ཚོའི་རྒྱུད་ལ་ཡ་སླེབས་བསྡད་ཡ། དཔེར་ན་ང་ཚོ་ལ་ཡ་སྡུག་བསྔལ་དང་གནས་ཚུལ་སྡུག་ཅག་བྱུང་དུས་ཁོང་ཁྲོ་ལངས་པའི་སྒང་ལ་ཨ་ནི་བློ་དེ་ངར་འཛིན་གྱི་བློ་མངོན་གྱུར་མངོན་དུ་གྱུར་ནས་ཤུགས་ཆེན་པོ་ཡོང་བསྡད་ཡ་ཅིག་ཡིན་དགོས་པ་རེད། ཡང་ང་རང་ཚོ་ནམ་རྒྱུན་རྐྱེན་འདི་འདྲའི་གང་ཡང་མ་འཕྲད་དུས་ཡང་མཚམས་རེ་ང་ཚོ་ལ་སྐྱིད་པོ་བྱུང་བའི་སྒང་ལ་ང་ཞེ་པོ་ཅིག་ཡིན་ས་རེད་བསམ་པའི་ཡང་ང་ཟེར་ཡ་དེ་བདག་འཛིན་ཟེར་ཡ་དེ་ཡང་ཤུགས་ཆེན་པོ་ཅིག་ཡོང་བསྡད་ཡ་དེ་འདྲའི་ཡོང་དགོས་པ་རེད་ལ། ཡང་སྡུག་བསྔལ་ཡོང་བ་དང་དཀའ་ངལ་ཡོང་བ་དང་ཁོང་ཁྲོ་ཟ་བ་དང་དེ་འདྲའི་ཁ་ཐུག་ལ་ཡང་ཨ་ནི་བློ་དེ་ཡང་ཤུགས་ཆེན་པོ་ཡོང་བསྡད་ཡ་དེ་འདྲའི་ཡོང་དགོས་པ་རེད། ད་ང་རང་ཚོ་ད་ལྟ་ང་ཚོ་རྐྱེན་དང་མ་འཕྲད་པའི་གནས་སྐབས་ལ་ཡང་ཨ་ནི་ད་ག་ལ་ང་ཚོའི་རྒྱུད་ལ་ཡོད་ཡོད་རེད་དེ། ཡིན་ན་ང་ཚོ་ཅུང་ཟད་མ་གསལ་བའི་ཚུལ་དུ་ཡོང་གི་ཡོད་རེད་ད། གསལ་བོ་མེད་པ་ཅིག་ཡོད་ཡོད་ད་ང་རང་ཚོ་རྒྱུད་ལ། ཡིན་ན་འདི་ལམ་སང་ར་འཕྲོད་ཁག་པོ་འདྲ་བོ་ཅིག་འོ་འདི་འདྲ་ཅིག་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཅིག་ཡོང་བའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ད་ང་ཚོ་འདི་ངར་འཛིན་འདི་ཨ་ནི་ག་འདྲས་བྱས་ནས་འདི་འདྲ་ཡོད་རེད་པས་ལབ་ན། དཔེར་ན་ཆ་བཞག་པ་ཡིན་ན་ད། དཔེར་ན་ཆ་བཞག་གི་འདི་དཔེ་འདྲ་བོ་ཞུས་པ་ཡིན་ན་ད། རང་ལ་ཡ་མི་གཅིག་གིས་རྐུ་ཁ་འདྲ་བཙུགས་པ་ཡིན་ན། རྐུ་མ་ཁྱོད་རྐུ་མ་རེད། ཁོས་རྐུ་མ་བརྒྱབ་སོང་ལབ་ནས་རྐུ་ཁ་བཙུགས་པ་བྱས་ན། བཙུགས་པ་ཡིན་པ་ཡིན་ན། ཁྱེད་རང་གི་སེམས་ནང་ལོགས་ལ་ང་རྐུ་མ་བརྒྱབ་ཡ་ཅིག་ད་ཕར་བཞག་ཨ་ནི་རྐུ་མ་རྐུ་ཡས་ཀྱི་བསམ་བློ་དེ་མེད་ན་ཡང་ང་བསམ་བློ་ཁོ་རང་འཁོར་མ་སོང་། ཡིན་པ་ཡིན་ན་ཡང་ཨ་ནི་ང་ལ་ཡ་མི་དེ་གིས་རྐུ་ཁ་འདི་འདྲས་ཅིག་བཙུགས་སོང་ཟེར་ནས་ཕ་རོལ་པོ་མི་དེ་ལ་ཡ་ཁོང་ཁྲོ་ཤུགས་ཆེན་པོ་ཅིག་ཟ་བ་དང་མཉམ་དུ་ལ་ཡ་ཨ་ནི་རྐུ་ཁ་འཛུགས་མཁན་གྱི་མི་ང་ཕ་གི་དེ་གི་མི་དེ་གིས་ང་ལ་ཡ་རྐུ་ཁ་འཛུགས་སོང་ཟེར་གྱི་ང་ཟེར་ཅིག་ང་རང་ཚོ་སྙིང་གི་དཀྱིལ་ལ་ཡ་ལྷང་ལྷང་འདྲ་བོ་ཅིག་རྐུ་མ་རྐུ་མཁན་དེ་གིས་ང་རང་ད་སེམས་ནང་ལ་རྐུ་མ་རྐུ་ཡས་ཀྱི་བསམ་བློ་ད་རྨི་ལམ་ཙམ་ཡང་སླེབས་མ་སོང་སྟེ། ཡིན་ནའི་མི་དེ་གིས་དོན་དག་ཅི་མེད་ང་ལ་རྐུ་ཁ་བཙུགས་སོང་ཟེར་ནས་ང་ཟེར་ཅིག་དེ་བ་ཅིག་དཀྱིལ་མ་དེ་བ་ལ་ཡ་ལྷང་ལྷང་འདྲ་བོ་ཅིག་ཅིག་མཛུབ་གུ་བཙུགས་ན་བཙུགས་རྒྱུ་ཡོད་བསྡད་པའི་བཟོ་འདྲ་བོ་ཅིག་དང་། ཨ་ནི་ཅིག་གི་མིག་གིས་ཅིག་མཐོང་ན་ལྟ་ན་འདུག་ཅིག་མཐོང་ཡ་ཡོད་པའི་སྣང་བ་འདྲ་བོ་ཤར་བསྡད་མཁན་འདྲ་བོ་ཅིག་ལག་པས་ཡིན་ཅིག་རེག་ན་མཛུབ་གུ་ཅིག་བཙུགས་ན་བཙུགས་རྒྱུ་ཡོད་པའི་སྣང་བ་འདི་འདྲ་ཤར་སྡོད་ཡ་ཅིག་དེ་འདྲའི་གི་བློ་ཅིག་བློ་ལིང་ལིང་ཅིག་མངོན་གྱུར་བ་ཅིག་ཡོང་གི་རེད། འོ་ད་དེ་དངོས་གནས་དྲང་གནས་ད་ལྟ་སྐབས་སུ་བབ་པ་བཤད་ཡས་ཀྱི་ད་གིན་ངས་གོང་ལ་ཞུ་ཡས་འདི་འདིར་ད། ང་འདི་གདགས་གཞི་ཕུང་པོའི་གི་ནང་ལོགས་ལ་ཡིན་ན་འདྲ་ག་བ་ཕུང་པོའི་སྟེང་ལ་ཡ་ཨ་ནི་ཅིག་ག་ལ་བ་རེད། ད་ཤར་དེ་རང་བཞིན་གྱིས་གྲུབ་པའི་ཁྱད་པར་དུ་བྱས་པའི་ངར་འཛིན་ལྷན་སྐྱེས་ད་ཡོང་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཅིག་རྡོག་རྡོག་ཅིག་གང་ལ་མཛུབ་གུ་བཙུགས་ས་ཡོད་བསྡད་པ་འདྲ་བོ་ཅིག་ཅིག་མིག་གིས་རིག་རྒྱུ་ཡོད་བསྡད་པ་འདྲ་བོ་ཅིག་མིག་ཁ་ས་མིག་གིས་མཐོང་རྒྱུ་ཡོད་དེ་ལག་པས་རེག་རྒྱུ་ཡོད་བསྡད་པའི་བཟོ་འདྲ་བོ་ཅིག་ཅིག་མཛུབ་གུ་འདྲ་བོ་ཅིག་བདེ་བ་སྐྱིད་བདེ་བ་ཅིག་མཚམས་རེ་ཡིན་ནའི་ཡོང་གི་ཡོད་རེད་ད། ད་དེ་ཡོང་པའི་སྒང་ལ་ཚོར་བ་ཅིག་ག་རེ་ཡོང་གི་རེད་ལབ་ན། ང་དེ་ཤུགས་ཆེན་པོ་ཡོད་པའི་སྒང་ལ་ང་རང་ཚོའི་གི་བསམ་བློ་གཞན་དག་འདི་གའི་དེ་མ་ག་ལེ་ག་ལེ་མ་ཆུང་རུ་འགྲོ་དེ། ཀུན་རྟོག་རགས་པ་རྣམས་ཨ་ནི་རགས་པ་གཞན་རྣམས་བག་ལ་ཞ་བ། བག་ལ་ཞ་བ་ལབ་ན་མ་ཤུགས་ཆུང་རུ་འགྲོ་བྱས། ཨ་ནི་དེ་འདྲའི་གི་ང་དེ་ཤུགས་ཆེར་སླེབས་ནས། ཨ་ནི་དེ་འདྲའི་གི་ད་འཛིན་པ་བྱུང་བ་འཛིན་པ་ལྷན་སྐྱེས་ད་ཁོ་ལྷན་སྐྱེས་ཟེར་ན་གྲུབ་མཐའི་གི་ལྟ་བ་གི་ལྷད་མ་འདྲེས་པ་ཅིག་ཁོ་ངང་ངམ་ཤུགས་ཤུགས་ཀྱིས་ཡོང་བསྡད་ཡ་ཅིག་འོ་དེ་འདྲའི་ལྷན་སྐྱེས་ཅིག་ལ་ད་ག་རེ་ལབ་དགོས་ལབ་ན་ཨ་ནི་ངར་འཛིན་ཟེར། ད་བདག་འཛིན་ཟེར་དེ་ངོ་མ་དེ་དེ་འདྲ་ཞིག་རེད། ད་བདག་འཛིན་ཟེར་དེ་འོ་ད་དེ་འདྲ་ཞིག་རེད། བྱས་ཙང་ད་ང་ཚོའི་གི་འདི་ཨ་ནི་ད་ལྟ་ད་ངས་དཔེ་ཅིག་བཞག་རོགས། འདི་ང་རང་ཚོ་ད་ལྟ་ང་རང་ཚོའི་སྒོམ་འདྲ་བོ་ཞིག་བརྒྱབ་པའི་སྒང་ལ་ཨ་ནི་ཁ་ཐུག་དེ་ལ་ཡ་ཨ་ནི་ཚོར་བ་འདི་ཡོང་གི་མེད་པ་ཡིན་ན་ཡང་མཚམས་རེ་ང་རང་ཚོ་སྔས་མ་ཡོང་ཚར་རྒྱུ་དེ་འདྲས་ཅིག་མི་ཡིས་སོ་སོ་ལ་སྐྱོན་བརྗོད་བྱས་པའི་ཁ་ཐུག་དང་། མི་ཡིས་སོ་སོ་ལ་སྡུག་པོ་བཏང་བའི་ཁ་ཐུག་ལ་སོ་སོ་ཁོང་ཁྲོ་ཟ་མྱོང་བའི་གི་གནས་ཚུལ་དེ་འདྲས་ཅིག་ག་ལ་ཚོར་བ་དེ་འདྲས་ཅིག་བྱུང་ཡོད་པ་འདི་གས་དེ་ང་ཚོ་ད་ལྟ་ཚུར་ཁྱེར་ནས་སྒོམ་བརྒྱབ་པའི་གནས་སྐབས་ལ་ཡ་དྲན་པ་བྱས་ནས་འདུག་བྱས་ནས་བསམ་བློ་བཏང་པ་ཡིན་ན་ཡང་འགྲིག་གི་ཡོད་རེད་ད། ད་ཡག་ཤོས་དེ་ང་རང་ཚོ་ད་ཅིག་དཔེ་ཆ་ལྟ་མྱོང་མཁན་དེ་འདྲའི་ཕྱག་དཔེ་གཟིགས་མྱོང་མཁན་དེ་འདྲ་ཡིན་ན་ཨ་ནི་གྲུབ་མཐའ་སྨྲ་བ་བཞི་གི་ཨ་ནི་བདག་འདོད་སྟངས་བོད་ཀྱི་ཕྱི་རོལ་པའི་གི་བདག་འདོད་སྟངས་ནས་སུ་ནས་ཡ་བསམ་བློ་བཏང་བྱས་ཨ་ནི་བདག་ཟེར་དེ་ཨ་ནི་ག་ལ་བ་རེད་ཅེ། ད་ག་མི་དགེ་བ་ནི་མ་ཨ་ནི་ཅིག་བྱེ་བྲག་སྨྲ་བའི་གི་བདག་འདོད་སྟངས། དེ་ནས་ཡང་ཨ་ནི་ཅིག་ བྱེ་བྲག་སྨྲ་བའི་བདག་མེད་པ་འདོད་སྟངས་འདི་དང་ཨ་ནི་འདི་ནི་ཡར་ཡར་ཡར་བྱས་ནས་ཡར་ནི་བྱེ་བྲག་སྨྲ་བ་མདོ་སྡེ་པ་འདི་ནི་ཡར་སེམས་ཙམ་པ། དེ་ནས་དབུ་མ་རང་རྒྱུད་པའི་གི་ད་བདག་ཟེར་དེ་ག་འདྲ་ཅིག་འདུག་གི་དེ་མེད་པ་ག་འདྲ་ཅིག་དེ་བསམ་སྟངས། དེ་ནས་ཡར་ཡར་ལ་ཡ་དེ་ཨ་ནི་དབུ་མ་རང་རྒྱུད་པའི་གི་བདག་འདོད་ཡ་དེ་ཨ་ནི་ག་འདྲ་ཅིག་ལ་ཟེར་གྱི་ཡོད་མེད་དེ་ནི་ཐ་མ་དེ་འོ་ད་འདུག་སེ་བསམ་བློ་ཡག་པོ་ཅིག་བཏང་ནས་ཨ་ནི་སྒོམ་གྱི་ཡིན་ན་ད་དངོས་གནས་དྲང་གནས་བདག་ཟེར་ཡ་དེ་ག་འདྲ་ཡིན་མེད་དེ་སོ་སོའི་གི་ཨ་ནི་སྐབས་སུ་བབ་པ་དབུ་མ་ཐལ་འགྱུར་བའི་གི་ཨ་ནི། ག་ཟེར་བ་རེད། བཀག་དགོས་ཀྱི་བདག་ག་རེ་ག་རེ་འདུག་དེ་བང་བསྒྲིགས་ནས་སྒོམ་གྱི་ཡིན་ན་ཨ་ནི་ང་ཚོ་ད་གྲུབ་མཐའ་སྨྲ་བ་བཞི་གི་བདག་འདོད་སྟངས་དེ་གི་ཆ་ཚང་ཅིག་ང་ཚོ་ཤེས་ཀྱི་ཡོད་པ་ད་སློབ་སྦྱོང་བྱེད་མྱོང་མཁན་ཅིག་ཤེས་ཀྱི་ཡོད་པ་ཡིན་ཙང་འདི་གའི་དེ་ཕར་ཡིད་ལ་ཤར་ནས་སྒོམ་གྱི་ཡིན་ན་ཨ་ལས་བྲོ་བ་དེ་ཡོང་གི་རེད་བ། ད་དེ་འདྲའི་མེད་ལ་ཡ་ད་ནམ་རྒྱུན་གྲུབ་མཐའ་སྨྲ་བ་དེ་འདྲའི་གི་སློབ་སྦྱོང་བྱེད་མ་མྱོང་ན་ད་འདུག་བསམ་བློ་བཏང་གི་ཡིན་ན་ཏག་ཏག་འདྲ་བོ་ཅིག་ཕལ་ཆེར་བསྡད་མ་ཡོང་བསམ་གྱི་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ཙང་ང་རང་བསམ་བློ་ཡག་པོ་ཞིག་བཏང་ནས་མི་གཅིག་གིས་སོ་སོ་ལ་ཡ་ཁྱེད་རང་ལ་ཡ་གཅིག་སྡུག་ཅག་ཆེ་བའི་སྒང་ལ་ཡ་ཨ་ནི་ཕ་རོལ་པོ་དགྲ་འདི་གིས་གནོད་དེ་འདྲ་ཞིག་སྐྱེལ་སོང་ཁོང་ཁྲོ་ཕ་རོལ་པོ་དགྲ་འདི་ལ་ཁོང་ཁྲོ་ཟ་བ་མ་ཟད་དགྲ་འདི་གིས་གནོད་ང་ལ་དེ་འདྲ་ཞིག་སྐྱེལ་ཟེར་གི་ང་ཟེར་དེ་ཨ་ནི་ག་འདྲ་ཞིག་བསམ་བློ་འཁོར་འདུག་ཁྱེད་རང་ཚོ་ཡག་པོ་ཞིག་བསམ་བློ་བཏང་དང་དེ་བསམ་བློ་བཏང་དང་ཨ་ནི་དེ་ང་ཟེར་དེ་དེ་བ་གཅིག་ལ་མཛུབ་གུ་བཙུགས་བསྡད་ཡོད་དེ་རྒྱུ་ཆེ་དེ་བ་གཅིག་ལ་ཡོད་བསྡད་པའི་བཟོ་འདྲ་ཆེ། ད་ཨ་ནི་འདི་དང་མཉམ་དུ་ལ་ཡ། ད་ང་ཟེར་བསམ་བློ་དེ་འདྲ་ཞིག་ཡོང་གི་འདུག་ཟེར་ཏེ། ད་འདི་ལ་ཡ་གསལ་བོ་ཅིག་ཆ་གསལ་སྣང་ཡག་པོ་ཅིག་ཤར་ཐུབ་ཡོད་པ་མ་ཟད་དེ་དང་མཉམ་དུ་ལ་ཡ། ང་འདི་ག་བ་ལ་ག་བ་ལ་ཡོང་གི་འདུག་ང་ཟེར་དེ་ག་བ་ལ་འདུག་ལུས་ག་ཟེར་བ་ང་འདི་ཨ་ནི་མཚམས་རེ་མཚམས་རེ་ང་ཟེར་དེ། ངེད་ཀྱི་སྙིང་དཀྱིལ་དེ་བ་ཡོད་བསྡད་པ་ཅིག་ངེད་ཀྱི་ལུས་འདི་ཡིན་བསྡད་པའི་ལུས་ཀྱི་ནང་ནས་སྙིང་དེ་བ་ཅིག་ཡོད་བསྡད་པ་བཟོ་འདྲ་ཞིག་ཚོར་སྣང་ཅིག་ཡོང་བསྡད་ཀྱི་འདུག་འོ་འདི་ཚོ་ཡི་བརྟག་དཔྱད་ཡག་པོ་བྱེད་པ་རེད། ཨ་ནི་ཡང་མཚམས་རེ་ང་ཟེར་དེ། ལུས་དང་བསམ་བློ་གང་ཡང་མེད་ངའི་སེམས་ཟེར་དེ་ཡིན་ས་རེད་བསམ་ཡང་ཚོར་སྣང་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ཚོད་ར། ད་ཅི་ལུས་དང་སེམས་བྱེད། ད་ནང་བཞིན་ད་ལྟ་དེ་ཚོར་བ་བདེ་སྡུག་ཡང་མཚམས་རེ་ང་ཚོ་ཚོར་བ་བདེ་སྡུག་ཤུགས་ཆེན་པོ་དེ་འདྲ་ཡོང་བའི་ཁ་ཐུག་ལ་ཡང་ང་དེ་ཡོང་དུས་ད་དེ་ཚོར་བ་དེ་ཡིན་ས་རེད་བསམ་པའི་ང་ཟེར་དེ། བྱས་ཙང་འདིའི་དང་པོ་ང་དེ་ཡག་པོ་གསལ་པོ་ཅིག་འཆར་བཅུག་ཨ་ནི་ང་དེ་ཨ་ནི་ཤར་བའི་སྒང་ལ་ཡང་ང་དེ་བས་འཛིན་ཡོང་དུས་ཙམ་པ་འཛིན་ཚུལ་དེ་འོ་ད་ང་དེ་ཕལ་ཆེར་ལུས་དེ་ཡིན་ས་རེད། ལུས་དེ་གི་སྙིང་ཁ་ཐུག་དེ་ཅིག་ག་ལ་བ་རེད། མཚམས་རེ་མཚམས་རེ་ང་ཚོས་དེ་དཀྱིལ་དེ་བ་ཅིག་ཡོད་བསྡད་པའི་འདྲ་ཞིག་ལུས་ཀྱི་ཆ་ཤས་ཡིན་པའི་བཟོ་འདྲ་ཞིག་ཚོར་བ་ཡོང་གི་འདུག་འོ་འདི་ཚོ་བསམ་བློ་ཡག་པོ་ཅིག་བཏང་ནས་ང་ཚོས་ར་འཕྲོད་དགོས་ཡ། ང་དེ་དང་ང་དེ་གི་འཛིན་ཚུལ་ག་རེ་ཡིན་མིན་དེ་ཕུང་པོ་ལ་འཛིན་གྱི་འདུག་ང་དེ་སེམས་ལ་འཛིན་གྱི་འདུག་ཚོར་བ་བདེ་སྡུག་ལ་འཛིན་གྱི་འདུག་འདི་ཚོ་ང་ཚོ་བློ་ལ་ཡག་པོ་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན། དེ་མ་ཡིན་པའི་ཕུང་པོ་གཞན་ཅིག་འདུ་ཤེས་དང་འདུ་བྱེད་ལ་སོགས་པ། གཟུགས་ཀྱི་ཕུང་པོ་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་ཟེར་ཕུང་པོ་གཞན་དེ་ཚོ་ག་རེ་ག་རེ་འཛིན་གྱི་འདུག་ཡང་མིན་ན། ལུས་དང་སེམས་གཉིས་ཀ་ཆུ་དང་འོ་མ་འདྲེས་པའི་བཟོ་འདྲ་བྱས་ནས་ང་ཟེར་ཡ་དེ་ཕལ་ཆེར་ལུས་དང་སེམས་གཉིས་ཀ་ནང་ལོགས་ལ་གཉིས་ཀ་ལ་ཆུ་དང་འོ་མ་འདྲེས་པའི་ཚུལ་གྱིས་ཨ་ནི་ཡོད་བསྡད་པ་འདྲ་བྱས་ཨེ་འདྲ་ཅིག་ཚོར་གྱི་འདུག་འོ། དེ་ཡིན་གཅིག་མིན་གཅིག་ང་རང་ཚོ་གི་ཡག་པོ་བྱས་ནས་བསམ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་དེའི་བཏང་སྟངས་དེ་ག་འདྲས་བཏང་དགོས་རེད་པས་ལབ་ན། ངར་འཛིན་གྱི་ངར་ཆ། ངར་ཟེར་གྱི་ང་འཛིན་པའི་ང་ཟེར་གྱི་ངར་གྱི་ཆ་བྱོས་ར་དེ་གསལ་པོ་ཞེ་པོ་ཅིག་ཧ་གོ་བ་དང་མཉམ་དུ་ལ་ཡ། ང་ཟེར་དེ་ཨ་ནི་འཛིན་ཚུལ་དེ་ལུས་ཀྱི་ནང་འཛིན་གྱི་འདུག་སེམས་ཀྱི་ནང་འཛིན་གྱི་འདུག་ཨ་ནི་ཚོར་བ་བདེ་སྡུག་ལ་བརྟེན་འཛིན་གྱི་འདུག་དེ་ཚོའི་བསམ་བློ་དེ་འཛིན་ཚུལ་གྱི་ལྟ་བ་འཛིན་ཚུལ་གཉིས་ཀ་ལ་ཡང་ལྟ་དགོས་པ་རེད་ད། འཛིན་ཚུལ་ལ་ཡང་ལྟ་བ་ཟེར་ད་ངས་འདི་ཚིག་དེ་ནོར་ཤག་འཛིན་ཚུལ་ལ་ལྟ་བ་ཟེར་ལ་བྲིས་བཞག་ན་ཡག་ས་རེད། ད་འདི་ཡང་ལྟ་བ་ལ་དེ་འཁྲུག་ས་རེད་བ། འདུག་བྲིས་བཞག་ན། འཛིན་ཚུལ་ལ་ཡང་། ངར་འཛིན་གྱི་ངར་ཆ་འདི་དང་དེའི་འཛིན་ཚུལ་ལ་ཡང་གཉིས་ཀ་ལ་ཡང་ལྟ་དགོས་པ་རེད་ད། དཔེ་དེ་ག་འདྲ་བཞག་དགོས་ལབ་ན། མི་གཉིས་ལམ་ལ་ཡང་ལམ་ཁ་ལ་ཡང་གཤིབ་ནས་འགྲོ་བ་ཡིན་ན། མི་འདི་གི་གཅིག་མི་འདི་གི་བསམ་བློ་གཅིག་ག་རེ་རེད། ལམ་ཁ་ལ་ལྟ་གི་རེད་བ། ཨ་ནི་མིག་འདི་གི་གཅིག་ལམ་ཁ་ལ་ལྟ་གི་རེད། མིག་གི་ཟུར་གཅིག་ག་རེ་ལྟ་གི་རེད། སོ་སོའི་གྲོགས་པོ་ལ་ཡང་ལྟ་ནས་སྐད་བཤད་འགྲོ་གི་རེད་བ། དེ་ནང་བཞིན་ང་ཚོའི་གི་མིག་ལྟ་ས་གཙོ་བོ་འདྲ་བོ་དེ་ངར་འཛིན་འདི་ལ། ང་ཟེར་དེ་ག་འདྲ་ཡིན་མིན་དེ་ཡག་པོ་བྱས་ནས་སེམས་ནང་ལ་ལ་དཔེ་སྒོམ་བརྒྱབ་ནས་ལྷག་ཤེས་ཟེར་ངར་འཛིན་ཟེར་དེ་འདྲ་ཞིག་སླེབས་འདུག་ཟེར། དེ་དང་མཉམ་དུ་ལ་ཡང་ངར་འཛིན་འདི་སླེབས་ས་འདི་ནི་ལུས་དཀྱིལ་མ་བདེ་པོ་ཞིག་འདུག་བསམ་པ་ཞིག་ཡོང་གི་འདུག་པས། ཨ་ནི་ཡང་མིན་ན་ངའི་སེམས་འདི་ཡིན་ས་རེད་བསམ་པའི་བསམ་བློ་འདི་ཡོང་གི་འདུག་པས། ཡང་མིན་ན་ཚོར་བ་བདེ་སྡུག་ག་རེ་ཡོང་གི་འདུག་འདི་ཡང་བརྟག་དཔྱད་འདི་ མིག་ཟུར་གཅིག་གིས་སོ་སོའི་གྲོགས་པོ་ལ་ལྟ་བ་ནང་བཞིན། ང་ཟེར་ཡ་དེ་ག་འདྲ་ཡིན་མིན་གྱི་གསལ་སྣང་དེ་གསལ་པོ་ཡོད་པའི་སྒང་ལ། ཨ་ནི་ང་འདི་འཛིན་ཚུལ་ལུས་ལ་ཡ་འཛིན་གྱི་འདུག་སེམས་ལ་འཛིན་གྱི་འདུག་ཚོར་བ་བདེ་སྡུག་ག་བ་ལ་འཛིན་གྱི་འདུག་དེ་ཚོ་ཡག་པོ་བྱས་ནས་ང་ཚོས་ཡ་སེམས་ནང་ཤར་བ་བྱས་ནས་སྒོམ་རྒྱག་འདུག་ཤར་བ་བྱས་ནས་ཨ་ནི་སྒོམ་པ་ཡིན་ན། ད་འདི་ཨ་ནི་སྒོམ་རྒྱག་ཡས་ཀྱི་སྟོང་པ་ཉིད་སྒོམ་ཡས་ཀྱི་ད་ལམ་ཁ་གནད་འགག་འདྲ་བོ་དང་པོ་འདི་ད་འདི་སྒོམ་པ་རེད། ད་དངོས་གནས་དྲང་གནས་སྒོམ་པ་རེད། གནད་འགག་དང་པོ་འདི་དགག་བྱ་ངོས་འཛིན་ཟེར་དེ་རེད། ད་དགག་བྱ་ངོས་འཛིན་འགྲོ་གི་ཡོད་རེད་ད། འོ་ད་དེ་འདྲའི་འདྲ་བོ་ཞིག་སྤྱིར་བཏང་ནས་ངས་དགག་བྱ་ངོས་འཛིན་སྤྱིར་བཏང་སྟོང་པ་ཉིད་ཟེར་ཡ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལོགས་ལ་བརྗོད་ཀྱིས་མི་ལང་བས་ཡང་བརྗོད་ཀྱིས་མི་ལང་ཟེར། ང་ཚོ་དེ་འདྲའི་ལས་སླ་བོ་ཅིག་ཁ་ནས་མར་འགྲེལ་བཤད་རྒྱབ་སྟབས་བདེ་བོ་ཅིག་བཤད་ཐུབ་ཡ་དེ་འདྲའི་གང་ཡང་མ་རེད་བ། ཡིན་པ་ཡིན་ད་ང་ཚོའི་དཔེ་ཆའི་གཞུང་ནང་ལོགས་ལ་ཡ་གསུངས་བཞག་རྒྱུ་འདི་མར་ཅིག་སྟབས་བདེ་བོ་དང་གོ་བདེ་བོ་འདྲ་བོ་ཅིག་མར་ཞུས་པ་ཡིན་ན། འདི་འདྲ་འདྲ་བོ་ཅིག་རེད་ཞུ། ད་སྒོམ་རྒྱག་དུས་དང་པོ་ག་རེ་སྒོམ་དགོས་རེད་ཟེར་ན། ཨ་ནི་འདི་གནད་འགག་དང་པོ་དེ་ད་གིན་ངས་ཞུས་དེ་ངར་འཛིན་ཟེར་ང་ཟེར་ག་འདྲ་བྱུང་དེ་ང་ཚོ་སྒོམ་བརྒྱབ་ནས། འོ་ད་ང་ཟེར་དེ་ར་དེ་འཕྲོད་ན་ད་འདི་འདུག་མི་འདུག་ཨ་ནི་ཞིབ་འཇུག་བྱས་ནས་སྟོང་པ་ཉིད་སྒོམ་དགོས་རེད་མ་གཏོགས། དེ་འདྲའི་གང་ཡང་མེད་པ་བྱས་ནས་ཨ་ནི་བསམ་བློ་རེ་བཏང་ང་ཟེར་མི་འདུག་ཟེར་ཨ་ནི་སྟོང་པ་ཉིད་ཟེར་དེ་འདྲའི་ལས་སླ་བོ་ཅིག་ར་འཕྲོད་དེ་དེ་འདྲའི་གང་ཡང་ཡོད་མ་རེད། བྱས་ཙང་འོ་དེ་འདྲ་ཡིན་ཙང་ཨ་ལ་དང་པོ་འདི་ཡག་པོ་ཅིག་ར་འཕྲོད་སོང་ན་ཨ་ནི་དེ་ད་འདུག་མི་འདུག་དཔྱད་པ་བྱས་ནས་སྒོམ་བརྒྱབ་ནས་སྒོམ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ལས་དང་པོ་ལམ་ཁ་དེ་མ་སོང་ནས་ལམ་ཁ་དེ་མ་སོང་ནས་ཐབས་ལམ་དང་པོ་འདི་ག་རེ་ངོ་བོ་ག་རེ་ཁ་སོ་རེད། གོམ་པ་དང་པོ་འདྲ་བོ་འདི་ག་རེ་སྒོམ་དགོས་རེད། སི་ཊེབ་དང་པོ་འདི་ག་རེ་སྒོམ་དགོས་རེད་ལབ་ན་འོ་འདི་སྒོམ་དགོས་རེད་ད། ད་དོན་དག་རྡོག་རྡོག་འདྲ་ཞུས་ན་འོ་དེ་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་ཨ་ནི་དེ་རིང་ངས་མཚམས་འདི་ལ་བཞག་གི་ཡིན། ཨ་ནི་ད་གནད་འགག་དང་པོ་འདི་ངས་ཞུས་ཟིན་པ་བྱས། ཨ་ནི་གཉིས་པ་གསུམ་པ་གོམ་པ་དང་པོ་འདི་ངས་ཞུས་ཚར་ཡིན། ད་གོམ་པ་གཉིས་པ་གསུམ་པ་ག་རེ་རྒྱག་དགོས་རེད་པས་ཟེར་ཆོག་ར། སྟོང་པ་ཉིད་སྒོམ་དུས་གོམ་པ་གཉིས་པ་འདི་ག་བར་སྤོ་དགོས་རེད། གསུམ་པ་འདི་ག་བར་སྤོ་དགོས་རེད། འདི་ངས་རྗེས་ལ་ཞུ་རྒྱུ་བྱས། ད་སང་ཉིན་གཟའ་སྤེན་པ་བྱས་གནངས་ཉིན་ག་གཟའ་ཉི་མ་ལ་ཕལ་ཆེར་ང་འདི་ཡོང་ཐུབ་མ་རེད། གུང་སེང་སོང་ཙང་། ཨ་ནི་ངས་གཟའ་ཟླ་བ་ལ་ཡང་གོམ་པ་གཉིས་པ་སྤོ་སྟངས་བྱོས་ལ་གསུམ་པ་སྤོ་སྟངས་འདི་གི་དེ་ངས་ག་ལེ་ག་ལེ་ཅིག་ཞུ་ཆོག་པ་བྱས། འོ་འདི་ཨ་ནི་ཁྱེད་རང་ཚོ་དྲི་བ་དང་དོགས་པ་དེ་འདྲ་ཡོད་ན་ཨ་ནི་འདི་ངེད་ཀྱི་གློག་འཕྲིན་གྱི་ཁ་བྱང་དེའི་སྒང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་ཝ་ཊི་སེབ་བེད་སྤྱོད་བཏང་གནང་མཁན་ཅིག་ཡིན་པ་ཡིན་ན་ཨ་ནི་ཝ་ཊི་སེབ་ཀྱི་ཁ་པར་ཨང་གྲངས་དེ་ཡིན། དེའི་སྒང་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོས་ངའི་ཡུ་ཊུབ་གཟིགས་མཁན་དེ་འདྲ་ཡིན་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཅེས་ཞུ་ཡ་ཡིན། དེ་དང་མཉམ་དུ་ལ་ཡ་དེ་སབ་སི་ཀ་རའིབ་དེ་རྗེས་ལ་ཡ་དེ་མནན་ཚར་བའི་རྗེས་ལ་དེ་དྲིལ་བུ་བྱུང་གི་འདུག་དྲིལ་བུ་དེ་སྒང་ལ་མནན། འདིའི་རྗེས་ལ་ཡ་དེ་འདྲའི་ཡི་གེ་ཞིག་ཐོན་གྱི་རེད། ཨོལ་ཟེར་ཅིག་དེ་མནན་པ་ཡིན་པ་ཡིན་ན་ངས་འདི་ནས་མར་ད་ཅིག་ག་རེ་བཟོས་པ་ཡིན་ན་ཡང་ཅིག་སློབ་ཁྲིད་བྱེད་བྱ་རྒྱུ་གི་ད་ག་ལབ་པ་རེད། བརྙན་ཟེར་བ་ར་བི་ཌི་ཡོ་ཟེར་བ་ར་དེ་ག་འདྲས་བཟོས་ཡོད་པ་ཡིན་ན་དེ་ཡུ་ཊུབ་ནང་བླུགས་པ་ཡིན་ན་ཚང་མ་ཁྱེད་རང་ཚོ་གི་ཁ་པར་དང་སོ་སོའི་གི་གློག་ཀླད་ནང་ལ་སླེབས་ཡོང་གི་རེད། ད་བདེ་བོ་འདྲ་བོ་ཆགས་ཀྱི་རེད་ཞུ་ཡ་ཡིན། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་དེ་འདྲ་འདྲ་བོ་ཅིག་མེད་འགྲོ་ཞེས་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་དེ་རིང་ངས་ཞུས་པ་འདི་ཡང་ལམ་སང་རག་གི་མི་འདུག་ན་ཡང་མགོ་ནས་ཅིག་གཟིགས་བྱས་ན་ཡང་ཉོ་ཡི་ཉོ་མགོ་ནས་ཅིག་གཟིགས་བྱས་ལྟ་ལྟ་བྱས་བྱས་ཨ་ནི་བསམ་བཏང་ན་འདི་གི་དེ་ར་འཕྲོད་པ་བྱས་འོ་འདུག་སེ་གནང་རོགས་གནང་ཞུ་ཡ། ཨ་ནི་གལ་ཆེ་ཤོས་འདི་མར་ཡིག་ཐོག་ལ་མར་ཅིག་བྲིས། ཡིག་ཐོག་ལ་མར་བྲིས། ཨ་ནི་དང་པོ་ལས་ཀ་དེ་མ་སོང་བྱེད་སྟངས་མ་ཤེས་ན་མིག་ལྟ་གི་ལྟ་གི་བྱས་ན་ཡང་ཁོ་སྐྱོན་གང་ཡོད་རྒྱུ་མ་རེད་བ། རྗེས་ལ་ཁོ་གོམས་ནས་ཨ་ནི་དེ་ལྟ་མ་དགོས་ཐོག་ནས་སོ་སོ་སེམས་ཁོ་རང་གི་ནས་ནང་སེམས་ཀྱི་ཡིད་ཀྱི་རྣམ་ཤེས་ཁོ་རང་ག་ནས་ཕར་སྒོམ་རྒྱབ་འགྲོ་ཡ་རེད་མ་གཏོགས་སྒོམ་ཟེར་དེ་དབང་ཤེས་ལྔ་གིས་སྒོམ་རྒྱག་ཡས་གང་ཡོད་མ་རེད། སྒོམ་དེ་ཡིད་ཤེས་སྒང་ནས་སྒོམ་རྒྱག་དགོས་རེད་མ་གཏོགས་དབང་ཤེས་སྒང་ནས་སྒོམ་རྒྱག་ཡས་གང་ཡོད་མ་རེད། བྱས་ཙང་ཨ་ནི་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་ཡིན་ནའི་དང་པོ་ལས་ཀ་བྱེད་དུས་དབང་ཤེས་དེ་བེད་སྤྱོད་བཏང་ནས་བྱས་ན་ཡང་འགྲིག་གི་ཡོད་ཀྱི་རེད། སྐྱོན་གང་ཡོད་ཀྱི་མ་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཞིག་ཡིན། ཨ་ནི་ཁྱེད་རང་ཚོ་ག་རེ་ད་ཤེས་པ་དེ་གས་དེ་མར་ཡིག་ཐོག་ལ་མར་བྲིས། ཨ་ནི་བྲིས་པ་དེ་ཅིག་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། ཨ་ནི་དཔེ་ཡག་པོ་ཡོད་རེད་ཞུ་ཡ་ཡིན། དྲན་པ་ནང་བརྟན་པོ་དེ་གི་རེད་བ། འོ་འདི་རེད། ཨ་ནི་ཅིག་ཁ་སང་བསླབ་པ་དེ་དེ་རིང་བརྗེད། དེ་རིང་བསླབ་པ་སང་ཉིན་བརྗེད་སོང་ན་ཨ་ནི་ཕན་ཐོགས་རྩ་བ་ཉིད་ནས་ཡོད་མ་རེད། སློབ་སྦྱོང་བྱེད་པ་གོ་དོན་མ་འགྲུབ་པ་བཟོ་འདྲ་ཞིག་རེད། བྱས་ཙང་ཨ་ནི་སྔོན་ལ་ཡ་ཨ་ནི་ག་ལབ་དགོས་རེད། ཅིག་དྲན་པ་ནང་བསྡད་དགོས་ཡ་གལ་ཆེན་པོ་རེད། ཨ་ནི་ང་ཚོ་ནམ་རྒྱུན་ནས་ཞུས་བསྡད་ཡ་དེ་རེད། སློབ་ཕྲུག་ཡིན་ཕྱིན་ཆད་ལ་ཡ་སྣོད་ཀྱི་སྐྱོན་གསུམ་སྤང་དགོས་རེད་ཟེར་བ་རེད། སྣོད་ཀྱི་སྐྱོན་གསུམ་ནང་ན་ལ་སྐྱོན་གསུམ་པ་འདི་སྣོད་ཞབས་རྡོལ་བ་ཟེར་ནས་ཆུ་ག་ཚོད་བླུགས་ན་ཡང་སྣོད་དེའི་འོག་དེ་ཨི་ཁུང་ཕིག་བསྡད་ཡོད་ཙང་ཨ་ནི་ཆུ་གང་ག་མར་འཛུལ་མར་འཛག་འགྲོ་གི་རེད་བ། དེ་ནང་བཞིན་ ང་རང་ཚོ་བློས་གཞལ་ཐུབ་པའི་བཟོ་འདྲ་ཅིག་དེ་ནས་མར་ཅིག་བླུགས་བཞག་ན་ཅིག་ད་ལྟ་འཛུལ་གྱི་ཡོད་པ་སང་ཉིན་གནངས་ཉིན་དྲན་པ་བརྗེད་བཏང་ན་བློས་གཞལ་ཐུབ་པའི་བཟོ་འདྲ་ཆགས་འགྲོ་གི་རེད། ཨ་ནི་དེ་འདྲ་ཡིན་དེ་ཕན་ཐོགས་རྩ་བ་ནས་དྲན་པ་ལ་བསྡད་དགོས་ཡ་གལ་ཆེན་པོ་ཡིན་ཙང་ཅིག་ཡིག་ཐོག་ལ་མར་བྲིས་དུས་བསམ་བློ་ཞེ་པོ་བཏང་ནས་བྲིས་དགོས་ཀྱི་ཡོད་ཙང་ཨ་ནི་ཁོ་དྲན་པ་ལ་བརྟན་པོ་བསྡད་ཀྱི་རེད་བ། ཨ་ནི་ཅིག་སོ་སོའི་གི་ད་འདི་སྒང་ལ་ཤར་སྒོམ་བྱེད་དཔྱད་པ་དེ་འདྲ་བྱས་ན་ན་དེ་བས་ཀྱང་དྲན་པ་ལ་བརྟན་པོ་བསྡད་ཡ་ལ་ད་ཕན་ཐོགས་ཞེ་དྲག་ཡོད་རེད་ཅེས་ཞུ་ཡ་ཡིན། འོ་ད་འདི་འདྲའི་དྲན་པ་བརྟན་པོ་ཡོང་ཡ་དཔེ་གལ་ཆེན་པོ་རེད། འོ་ད་འདི་འདྲའི་འདྲ་པོ་ཞུ་ཡ་ཡིན། གཞན་དག་གལ་དམིགས་བསལ་གལ་ཞུ་ཡ་མི་འདུག་ད་ག་ཡིན། ཐུགས་རྗེ་གནང་།